རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། བཀྲ་ཤིས་བདེ་ལེགས། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ནད་བཅོས་ཉམས་ཞིབ་དང་སེམས་ཁམས་སྡེ་ཚན་གྱི་ལས་གཞི་སྨན་པའི་ཉམས་མྱོང་གླེང་སྟེགས་ཅེས་པ་དེ་སྤྱིར་བཏང་གི་ང་དང་ང་འདྲ་བའི་སྨན་པ་ལས་དང་པོ་བ་རེད། ད་ག་ནང་བཞིན་གྱི་མི་མང་གི་གོ་རྟོགས་ཀྱི་ཆེད་དུ་འགྲེམས་སྤེལ་ཞུས་བསྡད་པའི་གི་ལས་གཞི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་ང་ཚོ་བཅར་འདྲི་ཞུ་ས་འདི་ང་རང་ལ་མཚོན་ན་མཐོ་སློབ་འགྲིམ་པའི་གནས་སྐབས་སུ་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་ཅིག་དང་། ད་ལྟའི་ཆ་ལ་བདེ་སྐྱིད་གླིང་ཡན་ལག་སྨན་ཁང་གི་སྨན་པ་འགན་འཛིན་གྱི་ཕྱག་ལས་གནང་བཞིན་པའི་སྨན་རམས་པ་རྒན་བློ་བཟང་སུ་པ་ལགས་ལ། གསོ་བ་རིག་པའི་གཞུང་ལུགས་ནས་ཞུས་ན་ཁྲག་རླུང་སྟོད་འཚངས་དང་། ཨ་ནི་ང་རང་ཚོ་རྒྱུན་ལྡན་འཚོ་བའི་ནང་ལ་ཁྲག་ཤེད་ཅེས་པའི་ན་ཚ་དེ་ལ་ཨ་ནི་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་རྒན་ལགས་ཀྱིས་ང་ཚོ་རེ་སྨོན་ཞུ་བ་ནང་བཞིན་གྱི་ཨ་ནི་དང་ལེན་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་རྒན་ལགས། ཨ་ནི་རྒན་ལགས་ང་ཚོ་ད་དུས་ཚོད་མང་པོ་བཀག་མ་དགོས་པ་བྱས་ནས་དྲི་བ་དང་པོ་དེ་འདི་རེད་ཤག་སྤྱིར་བཏང་གི་རྒན་ལགས་འདྲ་བོ་ཅིག་མཚོན་ན་ཨ་ནི་ད་གསོ་བ་རིག་པའི་གཞུང་ལུགས་ལ་སྦྱངས་པ་གནང་ནས་རེད། ཨ་ནི་ད་ནང་བཞིན་གྱི་འདི་ལག་ལེན་གནང་ནས་མི་ལོ་ཧྲིལ་པོ་20ལྷག་ཙམ་ཕྱིན་ཡོད་ར། ཨ་ནི་ཡིན་དུས་ད་སྨན་པ་ལགས་ཀྱི་ནད་ཐོག་ཉམས་མྱོང་ཁྲོད་ལ་ཨ་ནི་ཁྲག་ཤེད་ཀྱི་ནད་པ་གི་བརྒྱ་ཆ་དེ་མ་སོང་ན་ག་ཚོད་ཙམ་ཅིག་སླེབས་ཀྱི་ཡོད་ན་ར། ཨ་ནི་འདི་ནད་པ་འདི་གའི་ནང་ལ་ཕོ་མོ་ཡི་ཁྱད་པར་དང་ལོ་ན་ཁྱད་པར་ག་ཚོད་ཙམ་ཅིག་གཟིགས་ཀྱི་འདུག་ལགས། ཡ་ཡ་ཐུགས་རྗེ་ཆེ། འོ་ད་དུ་ད་དེ་དུས་ང་ཚོ་ཕ་གི་ང་ཕ་གི་དང་བསྡད་ས་དེ་བདེ་སྐྱིད་གླིང་སྨན་ཁང་ཡིན་ཙང་། སྤྱིར་བཏང་ང་ཚོ་ནད་པ་ཡོང་མཁན་དེ་སྤྱིར་བཏང་བསྡད་ས་དེ་བོད་པའི་གཞིས་ཆགས་ཅིག་རེད། དེ་ཡིན་ནའི་ནད་པ་ཡོང་མཁན་དེ་ཕལ་ཆེར་ཉི་མ་གཅིག་ལ་ཆ་མཚོན་ན་ནད་པ་གང་འཚམ་ཡོང་གི་ཡོད་རེད། དེའི་ནང་ལོགས་ལ་ཕལ་ཆེར་འདྲ་བོ་ཞིག་རྒྱ་གར་འདྲ་བོ་ཆགས་འགྲོ་གི་འདུག་ཨ་བོད་པ་ཉུང་ཤས་ཅིག་རེད། ཨ་ནི་སྐབས་སུ་བབ་པ་ད་ང་ཚོ་དེ་ཁྲག་ཤེད། ཁྲག་ཤེད་འམ་ཨ་ནི་ཁྲག་རླུང་སྟོད་འཚངས་དེའི་སྐོར་ན་ཚ་འདི་དང་འབྲེལ་བ་ཆགས་པའི་ནད་པ་འདྲ་བོ་ཞིག་ལྟ་ཡོང་དུས་ཕལ་ཆེར་ངས་འདུག་སེ་ལྟ་དུས་གང་ལ་གང་འཚམ་མང་པོ་འདྲ་བོ་ཞིག་རེད་བསམ་དྲན་གྱི་འདུག་ར། ད་ཡིན་ནའི་ཉི་མ་གཅིག་ལ་འདི་ནས་འདི་འདུག་སེ་དེ་ཞུ་ཁག་པོ་རེད། དེ་ཡིན་ནའི་ཟླ་བ་གཅིག་ལ་ཆ་བཞག་ན་ཕལ་ཆེར་ནད་པ་བརྒྱ་ཆ་ཕལ་ཆེར་15་20ཙམ་ཕལ་ཆེར་ད་ཁྲག་ཤེད་རྐྱེན་བྱས་ནས་ན་ཚ་འདྲ་མི་འདྲ་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ཕོ་སྨན་གྱི་ཆ་ནས་དབྱེ་བ་ཕྱེ་བ་ཡིན་ན་ཕལ་ཆེར་བུ་མང་ཡོང་མཁན་འདྲ་བོ་ཆགས་བསྡད་ཀྱི་འདུག་བུ་དེ་མང་ཡོང་མཁན་ཅིག་ད་ཡིན་ནའི་ནད་པའི་གི་ཆ་ནས་རྒྱ་གར་དང་བོད་པ་ཟེར་ལབ་དུས་རྒྱ་གར་མང་ཙམ་ཡོད་དུས་རྒྱ་གར་ཤུགས་ཆེ་དྲགས་རྒྱ་གར་གྱི་སྐྱེས་པ་ཕོ་ཕལ་ཆེར་མང་ཡོང་མཁན་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་ཁྱེད་རང་ལོ་ན་ཡི་ཁྱད་པར་དེ། ལོ་ན་དེ་ཟེར་དུས་ཕལ་ཆེར་ད་ལོ་40 35ནས་ད་སྒང་ལ་40ནས་ཨ་ནི་ཤུགས་ཆེ་ཡོང་མཁན་འདྲ་བོ་ཅིག་ཕལ་ཆེར་འདྲ་བོ་ཅིག་དེ་རེད། 40བརྒལ་ཟེར་མཁན་འདྲ་བོ། ད་35ཡང་འདུག་ད་ཡིན་ནའི་སྐབས་རེ་སྐབས་རེ་ཡང་ལོ་18 19ཕོ་གསར་དར་མ་འདི་འདྲ་ཡོད་དེ་ཡིན་འདྲ་བོ་ཅིག་འདུག་ཡིན་ནའི་ད་བརྒྱ་ཆའི་བབ་ཡིན་ན་ལོ་40 45 40ནས་ཡར་སྒང་ལ་ཤུགས་ཆེ་འདྲ་བོ་ཅིག་རེད་ཨང་། ཨ་ནི་ཁྱེད་ལ་འདི་ད་ང་ཚོའི་ན་ཚ་འདི་མི་མང་པོ་ཅིག་ལ་ཕོག་བསྡད་ཀྱི་ཡོད་ར། རེད་རེད་རེད། ཡིན་དུས་ད་ང་ཚོའི་སྤྱིར་བཏང་གི་ཁྲག་ཤེད་ལབ་ན་ད་ཟས་སྤྱོད་ཀྱི་རྐྱེན་གྱིས་ན་བསྡད་པ་འདྲ་བོ་ཞིག་ར། རེད་རེད་རེད། ཨ་ནི་ད་མི་སྒེར་མང་པོ་ཅིག་ལ་ལྟ་ཡོང་དུས་ར་ཁོ་རང་ཚོ་གི་རྒྱུན་ལྡན་གྱི་འཚོ་བ་ནང་ལ་འཐུས་ཤོར་མང་ཤོས་འདྲ་བོ་ཅིག་ག་པ་ལ་ཕྱིན་གྱི་འདུག་དགོངས་ཀྱི་འདུག་ར། ཨ་ནི་མཉམ་དུ་ལ་ཨ་ནི་གལ་སྲིད་ད་འདི་འཐུས་ཤོར་ཅིག་འགྲོ་གི་ཡོད་ར། རེད་དེ་ཚོ་གི་ཉེས་དམིགས་ག་རེ་འདྲ་བོ་ཅིག་ཡོད་ན། ད་དེ་སྤྱིར་བཏང་མ་ཚད་ཁྲག་ཤེད་ཙམ་མ་རེད། ད་དེ་ན་ཚ་ག་འདྲས་ཅིག་ཡིན་མིན་ནི་ང་ཚོས་དཔེ་ཆའི་གཞུང་ནང་ལ་བཤད་ཀྱི་ཡོད་ར། རྟག་ཏུ་ཕན་པའི་ཟས་དང་སྤྱོད་ལམ་རྣམས། ཉམས་ལྡན་བསྟེན་པར་བྱས་ན་ནད་མི་འབྱུང་ཟེར་ལབ་ར། རྒྱུ་དོན་དུ་ད་ང་ཚོ་ན་ཚའི་གི་རྐྱེན་ལས་ཆགས་འགྲོ་གི་ཡོད་རེད། ཡང་ཟས་སྤྱོད་ནང་ལོགས་ཆགས་འགྲོ་གི་རེད། ཟས་དང་སྤྱོད་ལམ་གཉིས་ཆགས་འགྲོ་གི་ཡོད་རེད། ད་དེ་གའི་ཟས་ན་ཚ་ཆགས་ཡས་ཀྱི་ད་རྐྱེན་ཆགས་འགྲོ་གི་ཡོད་རེད། དེ་ལ་ཡང་ཕན་པའི་གི་གཉེན་པོ་ཡང་ཆགས་འགྲོ་གི་ཡོད་རེད། དེ་དུས་ད་དེའི་ནང་ལོགས་ནས་དེང་སང་གི་དུས་ཚོད་བབས་པའི་ཤུགས་ཆེ་ད་ཕལ་ཆེར་ཟས་དང་སྤྱོད་ལམ། ད་ཟས་ཀྱི་ནང་ལོགས་ནས་དབྱེ་བ་འདྲ་བོ་ཕྱེ་ཡོང་དུས་ཟས་ཀྱི་ནང་ལོགས་ད་ང་ཚོ་སྨན་གཞུང་ནང་ལོགས་ད་རིགས་མང་པོ་ཅིག་ད་གང་ལྟར་སྐོམ་གྱི་རིགས་ཅིག་ད་སོ་རྒྱག་ཡས་ཀྱི་རིགས་ཅིག་ལ་དལ་ཟས་ཟེར་ལབ་ཀྱི་ཡོད་རེད། སྐོམ་རིགས་བཏུང་བའི་རིགས་ཅིག་དབྱེ་བ་གཉིས་ཕྱེ་གི་ཡོད་རེད། ད་དེ་གཉིས་ནང་ལོགས་ནས་ཟས་ཀྱི་དལ་ཟས་ཀྱི་རིགས་ནང་ལོགས་ལ་ད་ཞག་རྩི་ཤ་ཡི་རིགས་ཤ་རིགས་ད་ག་རེ་ཡིན་ནའི་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ང་ཚོ་སྨན་གཞུང་ནང་ལོགས་ནས་སྣུམ་ཞིང་བཅུད་ཟེར་ལབ་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་རྐྱེན་བསྟེན་དྲགས་པའམ་ད་ད་གའི་སྤྱོད་སྟངས་འདྲ་བོ་དེ་ཡིན་མིན་ནི་ད་དེང་སང་ཕལ་ཆེར་ད་ངས་ནམ་རྒྱུན་དེ་འདྲས་བཤད་བསྡད་ཡོད། ག་རེ་ཟེར་ན་ད་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་རེད། ཅིག་ཤ་ཅིག་ཚོད་ལ་མ་ཚོད་སྐྲག་ཅིག་ཟ་བསྡད་ཡའི་རིགས་དེ་ཚོ་ད་རྐྱེན་ཆུང་ཆུང་ཅིག་ཆགས་འགྲོ་གི་འདུག་ད་སྐོམ་གྱི་ཆ་ནས་ཡིན་ན་དེང་སང་ དཔལ་འབྱོར་གྱི་གནས་སྟངས་ཡག་འགྲོ་གི་ཡོད་པའི་རྒྱུ་མཚན་གྱི་ཆ་ནས་ད་ཆང་རག་ཚོད་མེད་འཐུང་བའི་རིགས་བྱས། ཨ་ནི་ཞག་རྩིའི་རིགས་ད་འགྲམ་ལ་མང་པོ་ཞིག་ཟ་ཡི་འདུག་ད་དེ་གཉིས་རྐྱེན་གཙོ་བོ་འདྲ་ཕལ་ཆེར་དེ་རེད་བསམ་དྲན་གྱི་འདུག་ཟས་ཀྱི་ནས་སོ་རྒྱག་ཡས་ཀྱི་རིགས་ནང་ལོགས་ནས་ཞག་རྩི་ཤ་རིགས་ཀྱི་རིགས་ད་སྔོ་སྨན་སྔོ་ཚལ་གྱི་རིགས་ད་འབྲུ་རིགས་ཀྱི་རིགས་ནང་ལོགས་སྣུམ་ཡོད་མཁན་རིགས་བྱས་དེ་ཡོང་གི་རེད་བ། རེད་བ། ད་དེ་ཟས་ཀྱི་ཆ་རེད་གོ་ར། དེ་ལབ་དུས་སོ་རྒྱག་ཡས་ཀྱི་རིགས་ལབ་དགོས་ར། ད་སྐོམ་གྱི་རིགས་དེ་ནི་ཆང་རག་རིགས་ཚོད་མེད་འཐུང་ཡ་ད་ཨ་ནི། ད་རིགས་ཁ་ཤས་ཀྱིས་ནི་ཤེས་ཀྱི་འདུག་ཀོ་ཧྥེ་དེ་གས་དེ་ག་རེ་ཟ་ཅིག་རླུང་དང་དེ་འདྲའི་ཁྲག་ཤེད་འཕེན་གྱི་འདུག་ཟེར་མཁན་འདྲ་ཞིག་འདུག་ར། ད་ངས་འདུག་མཐོང་དུས་དེ་ཕལ་ཆེར་ཅིག་ཀོ་ཧྥེ་རིགས་དང་ཇ་དཀར་པོའི་རིགས་ཨ་ནི་ཚོས་ཇ་ཤུགས་ཆེན་པོ་བྱས་འདུག་དེའི་རིགས་སུ་སྐོམ་གྱི་རིགས་ནང་ལ་ད་དུང་ཤུགས་ཆེ་རུ་ཞིག་རེད། མདོར་བསྡུས་ན་ཟས་དང་སྤྱོད་ལམ་ཟས་ཀྱི་ཐོག་ནས་སྐོམ་གྱི་རིགས་ཅིག་དང་སོ་རྒྱག་རིགས་ཞག་རྩི་ཅིག་གསུམ་གཅིག་གནོད་ཀྱི་ཡོད་རེད། ད་སྤྱོད་ལམ་གྱི་ཐོག་ནས་བཤད་ཡོང་དུས་སྐབས་ལ་ད་རྒྱ་ཆེན་པོ་རེད། ང་རང་ཚོ་འདི་བཤད་ན་ལུས་ངག་ཡིད་ཟེར་ལབ་ཀྱི་ཡོད་རེད། ལུས་ཀྱི་ངོས་ནས། ངག་གི་ངོས་ནས། ཡིད་ཀྱི་ངོས་ནས་སྤྱོད་ལམ་ང་ཚོ་ཕལ་ཆེར་ནང་རྒྱ་ཆེན་པོ་བཤད་ཀྱི་ཡོད་རེད། ད་ལུས་ཀྱི་ངོས་ནས་རྩོལ་བཅག་གི་ཐོག་ནས་ད་དེང་སང་གཟུགས་པོ་གཟུགས་པོ་ཟེར་རྩོལ་བཅག་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་གྱི་འདུག་ད་དེའི་རིགས་གསུམ་གྱིས་ཁྲག་ཤེད་ཏན་ཏན་གནོད་ཀྱི་ཡོད་རེད་བསམ་དྲན་གྱི་འདུག་ཁྲག་ཤེད་ཡོད་མཁན་བྱས་པས་ན་ད་སྤྱིར་བཏང་ཡང་ཁྲག་ཤེད་ཡོད་པས་ན་རྩོལ་བཅག་བྱེད་དགོས་ཟེར་གྱི་ཡོད་རེད། དེ་སྐད་ཆ་ཅི་དེ་ཡོད་རེད། རེད་རེད། སྤྱིར་བཏང་ནམ་ཞག་དུས་འདི་ཁྲག་ཤེད་ཀྱི་ན་ཚ་དེ་མི་དེ་ལ་ཡོད་དེ་ཡོད་མ་རེད་ཟེར་ཁག་པོ་འདུག་གློ་བུར་ཐོལ་རྒྱག་གི་ན་ཚ་རིགས་ཤིག་ཆགས་ནས་འདུག་ཆགས་རེད། འདི་ཡིན་དུས་གང་ལྟར་རྩོལ་བཅག་བྱས་འདྲ་བོ་གཟུགས་པོ་ལ་བརྡབ་གསིག་ད་བཏང་འདྲ་བོ། ཨ་ནི་ངག་གི་ཐོག་ནས་ཡིན་ན་ད་དེང་སང་སྐད་ཆ་ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། རང་ལས་ཕོག་གཞན་ལ་གནོད་ཀྱི་ད་སྐད་ཆ་རིགས་མང་པོ་ཞེ་པོ་ཅིག་ཡོང་གི་རེད། དེ་གས་ད་ཏན་ཏན་ཁྲག་ཤེད་ཀྱི་རྐྱེན་ཆགས་འགྲོ་གི་ཡོད་རེད་བསམ་དྲན་གྱི་ཡོད། ད་ཁྲག་ཤེད་ཙམ་མ་རེད། ད་སྤྱི་ཡོངས་ན་ཚ་མང་པོ་ཞིག་ཆགས་འགྲོ་གི་ཡོད་རེད། ད་སྐབས་བབ་ཀྱི་ཁྲག་ཤེད་བཤད་བསྡད་ཀྱི་རེད། ད་ཡིད་ཀྱི་ཐོག་ནས་ད་ཡིད་ལ་ད་ང་ཆོས་ཕྱོགས་ནས་བརྣབ་སེམས་གནོད་སེམས་ཅེས་ད་སྐད་ཆ་མང་པོ་ཞིག་ཡོད་རེད་བ། ད་ཡིན་ནའི་གང་ལྟར་ད་བསམ་བློ་བཏང་ནས་འགྲུབ་རྒྱུ་མེད་པའི་ལས་ཀ་མང་པོ་ཞེ་པོ་ཅིག་ད་བསམ་བློ་བཏང་བྱས་དེའི་རྐྱེན་བྱས་ཏེ་གཟུགས་པོའི་ནང་ལ་ང་རང་ཚོ་རླུང་སྐྱེ་ཤེས་ཀྱི་ཡོད་རེད་བ། རླུང་གི་འཁྲུགས་ནས་ད་དཀའ་ངལ་མང་པོ་ཡོད་རེད་བ། འདི་ད་གཅིག་བྱས་ཨ་ནི་གཅིག་དེ། ད་དེང་སང་འགྲན་སེམས་ཀྱི་བློ་ཤུགས་ཆེན་པོ་འདུག་ཆུང་ས་སྤུ་གུ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ཕ་མ་དེ་ཚོ་སྤུ་གུ་སྐྱེས་མ་སྐྱེས་ནས་ད་ལྟད་མོ་འདྲ་མ་འདྲ་དེ་ང་རྒྱལ་མི་གཞན་ལས་སོ་སོ་ལྷག་བྱེད་དགོས་ཟེར་ཆུང་ཆུང་ནས་བསླབ་མཁན་འདྲ་ཆགས་ཡོད། ད་ཐང་ས་བུ་ཆུང་ཁ་ནས་ད་རིམ་པས་རིམ་པས་རིམ་པས་བསྟན་དུས་ད་དེའི་རིགས་དུ་སེམས་པ་སྤུ་གུ་ང་རྒྱལ་ལབ་པའི་རིགས་ཆགས་འགྲོ་ཡོད། ད་དེའི་རིགས་སུ་ཕལ་ཆེར་ད། སྤྱོད་ལམ་ནང་ན་བཞག་སྤྱོད་ལམ་ཟེར་ད་ག་རེ། སྤྱོད་ལམ་ནང་བཞག་བཞག་ན་ལུས་ངག་ཡིད་གསུམ་གྱི་ནང་ལོགས་ནས་ཡིད་ཀྱི་སྤྱོད་ལམ་ནང་བཞག་བཞག་ན་མ་འགྲིག་ཡོད་མ་རེད་བསམ་དྲན་གྱི་འདུག་མདོར་བསྡུས་ན། ད་ཁྲག་ཤེད་ཀྱི་རྐྱེན་རྩ་གཙོ་བོ་ཟས་དང་སྤྱོད་ལམ། ཟས་ཀྱི་ཐོག་ནས་སྣུམ་ཞག་རྩིའི་རིགས་དང་ཨ་ནི་བཏུང་བའི་རིགས་ཆང་རག་ཚོད་མེད་བཏུང་བ། ཨ་ནི་སྤྱོད་ལམ་གྱི་ཐོག་ནས་ལུས་ངག་ཡིད་གསུམ་འདིའི་སྒོ་ནས་རྩོལ་བཅག་ཤུགས་ཆེ་བ་འདྲ་བོ། ཡིད་ཀྱི་སྒོ་ནས་ད་ཅིག་གཞན་ལ་བརྣབ་སེམས་གནོད་སེམས་ཅིག་ཡོང་གི་རེད། ངག་གི་ཐོག་ནས་སྐད་ཆ་དོན་མེད་སྐད་ཆ་སྤྱི་ཚོགས་དཀྲུག་ཤིང་ལབ་དེ་སྐད་ཆ་རིགས་འདྲ་མ་འདྲ་བཤད་ཡོད་པས་རང་ལ་གནོད་ཡོང་གི་རེད། གཞན་ལ་གནོད་ཀྱི་རེད། འོ་དེ་འདྲའི་འདྲ་ཞིག་ད་གཙོ་བོ་ཨེ་འདྲ་ཞིག་མཐོང་བསྡད་ཀྱི་འདུག་ལགས་སོ། ཨ་ནི་འོ་དེ་གི་ལ་ང་ཚོ་ད་ཁྲག་ཤེད་ཀྱི་ནད་པ་དེ་ཚོ་ལ་ཡིན་ན་ར། ད་ང་རང་གི་ནད་པ་ཏིས་ལྟ་མྱོང་རྒྱུ་གི་ཉམས་མྱོང་འདྲ་ལ་གཞི་བཞག་བྱས་ན་ར། ནད་པ་དེ་འདྲའི་འདྲ་སླེབས་འདུག་ཁ་ཤས་ཡང་ན་ཚ་གཞན་པ་ཅིག་གི་ཆེད་དུ་ཨ་ནི་ང་རང་ཚོ་བོད་སྨན་བསྟེན་ག་སླེབས་མཁན་འདྲ་བྱས་ནས་ཡང་ཁོ་རང་ཚོ་ཁྲག་ཤེད་ཀྱི་ན་ཚ་ཡོད་པ་ཅིག་ལ་ཕྱི་ལུགས་ཀྱི་སྨན་རང་ན་ཚ་དེ་ཁྲག་ཤེད་དེ་ཆེད་དུ་ཕྱི་ལུགས་སྨན་རང་བསྟེན་གྱི་ཡིན་ཞུ་མཁན་ཅིག་འདུག་རེད་རེད་རེད། ཡང་ཁ་ཤས་ཨ་ནི་ཕྱི་ལུགས་སྨན་དེ་བསྟེན་པ་ཞོར་ལ་ཨ་ནི་བོད་སྨན་ཟུང་འབྲེལ་བསྟེན་འགྲོ་ཡོད་ར། ཡང་ཁ་ཤས་རིགས་ཁ་ཤས་ཅིག་གིས་ང་བོད་སྨན་རང་བསྟེན་གྱི་ཡིན་ཞུ་མཁན་ཡོད་ར། རེད་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་སྨན་པ་ལགས་ཀྱིས་འདི་རིགས་ལ་ཨ་ནི་སློབ་གསོ་འདི་སྨན་བསྟེན་ཕྱོགས་འདི་སྐོར་ལ་ཨ་ནི་སློབ་གསོ་ག་འདྲའི་འདྲ་བོ་ཞིག་གནང་གི་ཡོད་ན། འོ་ད་འདི་དཔེ་གནད་འགག་ཆེན་པོ་རེད་མཐོང་བསྡད་ཀྱི་འདུག་ར་ད། ནའང་། དེ་ང་རང་ཚོ་ད་བོད་པའི་ཨེམ་ཆི་མང་པོ་ཅིག་གིས་ཨོ་ད་བོད་སྨན་རྒྱ་གར་གྱི་སྨན་ཟེར་ཁྲག་ཤེད་ཀྱི་སྨན་ཟེར་བས་ནི་མཁལ་མ་ནི་ཁྲག་ཤེད་མང་དྲགས་ནས་མཆིན་པ་བྱས་རིམ་པས་རིམ་པས་མཁལ་མ་ནས་མཁལ་མ་ག་ས་གོ་རེ་སྐྱོན་བཏང་གི་རེད་ཟེར་འགྲོ་ད་སྐད་ཆ་མང་པོ་ཡོང་བསྡད་ཀྱི་ཡོད་རེད་ད། ནའང་། མིག་གིས་མཐོང་གི་ཡོད་རེད། རྣ་བས་གོ་གི་ཡོད་རེད། མང་པོ་ཅིག་ན་ཡོད་རེད་ད། ད་འདི་ཕལ་ཆེར་ང་རའི་སྒེར་གྱི་བསམ་ཚུལ་འདྲ་བོ་ཅིག་འདི་ཕལ་ཆེར་སྐྱོན་ཆ་འདྲ་བོ་ཅིག་མེད་འགྲོ་བསམ་བསམ་ཞིག་དྲན་བསྡད་ཀྱི་འདུག་ར། ན་རང་། ན་ཚ་ཁོ་རང་མི་ཅིག་གི་ནད་པ་ཁོ་རང་གི་གནས་སྟངས་དཔག་པའི་སྐད་ཆ་ཅིག་འགྲོ་དགོས་རྒྱུ་རེད་བསམ་དྲན་གྱི་འདུག་བ། ད་ང་འདྲ་བོ་ཅིག་ནི་སྤྱིར་བཏང་ཁྲག་ཤེད་ལྟ་ཡོད་ད། ཁྲག་ཤེད་ལྟ་ཟེར་རྩ་ཡི་ངོས་ནས་ལྟ་དགོས། སྤྱིར་བཏང་ང་ཚོ་ཁྲག་ཤེད་ལྟ་ཡ་བོད་པའི་རྩ་དང་ཆུ་ལྟ་དགོས་ཡོད་རེད། རྩ་ཡི་ཐོག་ནས་རེད། ཆུ་ཆུ་བརྟག་ཐོག་ནས་རེད། ཨ་ནི་ན་ཚ་ནད་པ་ཁོ་རང་ངོས་ནས་ད་སྤྱོད་ལམ་ཡིན་ནའི་རེད། གཟུགས་པོའི་ད་ག་ར་གཟུགས་པོའི་གནས་སྟངས་ཀྱི་ཐོག་ད་མིག་གིས་མཐོང་བའི་ངོས་ནས་ད་ལྟ་རྒྱུ་མང་པོ་ཡོད་རེད་བ། ད་དེ་སྲིད་ཚབས་ཆེན་པོའི་རིགས་འདུག་ཟེར་ན་རྒྱ་གར་ཁྲག་ཤེད་སྨན་ད་རྒྱ་གར་ཕྱི་ལུགས་ཀྱི་སྨན་ཟ་གི་ནི་ཟ་རྐྱང་ཅིག་ལབ་བསྡད་ཀྱི་ཡོད་རེད་བ། དེ་གལ་ཆེན་པོ་རུ་ཞིག་མཐོང་བསྡད་ཀྱི་འདུག་ངས། ད་ཅིག་བྱས་ནས་ངས་ཕར་ཕྱོགས་ཕྱིན་ནས་འོང་། ན་ཚ་འོང་ད། ཁྱེད་རང་ དེ་ཡིན་གཅིག་མིན་གཅིག་ཟ་བསྡད་དགོས་འདུག་ཟ། ཞོར་ལ་བོད་སྨན་ད་གང་ལྟར་དེའི་བར་དུས་ཚོད་བར་འགྱངས་བྱས་བྱས་ཁྲག་ཤེད་བོད་སྨན་བཏང་པ་ཡིན་ན་བོད་སྨན་གྱིས་ཕན་ཡོང་གི་མེད་དོ་གནོད་ཡོང་གི་ཡོད་མ་རེད། ནི་ཚབས་ཆེན་པོའི་ན་ཚ་རིགས་དེ་སོང་ཡིན་པ་ཡིན་ན་ད་ཚབས་ཆེན་ཁྲག་ཤེད་གང་འཚམ་མཐོ་པོ་བྱས་ཁྲག་ཤེད་སྨན་དེ་ཟས་ནས་གང་འཚམ་འགྲོ་དེ་ཉིད་ད་ག་ནང་བཞིན་ད་དེའི་རིགས་ཁ་ཤས་ལ་ད་ཁྲག་ཤེད་དེ་ཡོང་ཡ་ལ་རིགས་རྒྱུད་ཐོག་ནས་ཁ་ཤས་ཡོང་གི་ཡོད་རེད་བ། ད་ཁོ་ཡང་རྩད་གཅོད་བྱེད་དགོས་རེད། ཁོ་རང་རིགས་རྒྱུད་ཁོ་རང་ན་ཚ་ཡོད་རེད་ཡོད་མ་རེད། ཁྲག་ཤེད་ཙམ་མ་རེད། ཁྱེད་རང་བླ་གཉན་གྱི་ན་ཚ་ག་རེ་ཡོད་མེད་ཡང་བལྟ་དགོས་རེད་བ། ཁྲག་ཤེད་རྐྱང་པའི་ན་ཚ་ཟེར་དེ་ད་ཡོད་དུས་ཡོང་གི་རེད། ད་དེ་དཀོན་པོ་འགྲོ་རེད་བ། ཞག་རྩི་ཡོད་མེད་ད་དེ་འདྲའི་གནས་སྟངས་ཚང་མ་བལྟ་བའི་ཐོག་ནས་རྒྱ་གར་སྨན་ཟ་གི་ཡོད་མེད་ནི་ཁྲག་ཤེད་མུ་མཐུད་ཟ་ཟེར་ལབ་བསྡད་ཀྱི་ཡོད་རེད། བོད་སྨན་བཏང་ཟེར་བ། ད་ཡང་ནད་པ་ཁོ་རང་གི་འདོད་པའི་ངོས་ནས་ད་ང་ད་ལྟ་བུ་ཚོ་ཁྲག་ཤེད་སྨན་མང་པོ་ཟས་ཡོད། ཞེ་པོ་ཞེ་པོ་ཕན་ནུས་ཟེར་མཁན་དྲན་མི་འདུག་ད་ཁྲག་ཤེད་སྨན་རིགས་ཁ་ཤས་འདུག་ཁོང་ཚོ། ད་ཞེ་པོ་ཞེ་པོ་ད་ལྟ་བུ་ཚོ་ལོ་ལྔ་དྲུག་བདུན་འགྲོ་སོང་། གཟུགས་པོ་ནང་འགྱུར་བ་འགྲོ་གི་མི་འདུག་ད་དེ་ཟ་གི་མེད། ང་བོད་སྨན་རང་བསྟེན་གྱི་ཟེར་ན་དེ་གནོད་པ་འདུག་རོ། དེ་འདི་དེའི་ཐོག་ནས་བོད་སྨན་ཐོག་ནས་ངས་ད་བོད་སྨན་རང་རྐྱང་པ་བཏང་ལབ་བསྡད་ཀྱི་ཡོད་རེད། ད་ཡིན་ནའི་བོད་སྨན་ཐོག་ནས་ཁོ་རང་གིས་བཤད་པ་ཙམ་གྱིས་ཁྲག་ཤེད་འདི་བྱེད་ངེས་ཚུལ་སྨན་འགྲིག་གི་མ་རེད་བ། ད་ཁོ་ཡང་ང་ཚོ་གི་ད་རིགས་གཅིག་གསུམ་ཐོག་ནས་ཁོ་ལྟ་ནས་གནས་སྟངས་ག་རེ་འདུག་དེ་ལ་དཔག་པའི་ད་སྨན་ཅིག་བཏང་དགོས་ཀྱི་རེད། འདིའི་རིགས་དུ་ཟེར་ཡང་ཁྲག་ཤེད་ད་ང་ཚོ་བོད་པའི་སྨན་ཁྲག་ཤེད་རྐྱང་པའི་སྨན་འདི་རེད་ཟེར་ལབ་ཡས་ཟེར་ཡོད་མ་རེད། ད་ཁོ་ན་ཚ་མང་པོ་ཞིག་ལ་ད་འདྲེས་བསྡད་དུས་དེ་ལ་དཔག་པའི་སྨན་ཅིག་བཏང་དགོས་ཆགས་འགྲོ་རེད། འོ་དེ་ཡིན་དུས་ད་མདོར་བསྡུས་ན་ཁྱེད་རང་དྲི་བ་དེ་ལ། ནད་པ་ཁོ་རང་ཁྲག་ཤེད་གཞི་བྱེད་པ་ཡིན་ནི་གང་ཞིག་ལ་ཁྲག་ཤེད་སྨན་རྒྱུན་རིང་པོ་བཏང་དེ་ཉིད་འདྲ་ཡོད་པ་ཡིན་ན་ཨ་ནི་བོད་སྨན་བཏང་། ཁྲག་ཤེད་སྨན་བཏང་། ཡིན་ནའི་ནད་པ་རིགས་ཁ་ཤས་ཁོ་རང་ཁྲག་ཤེད་སྨན་ལོ་རྒྱུན་མང་པོ་ཟས་ཡོད། ཡིན་ནའི་དེ་ཕན་ནུས་གང་ཡང་མི་འདུག་ང་བོད་སྨན་བཏང་གི་ཟེར་ཁོ་རང་གི་འདོད་པ་ནང་བཞིན་བྱས་སྤྲད་དགོས་དེ་འདྲ་ཡོད་རེད། ད་རིགས་ཁ་ཤས་ངས་འདི་བྱེད་ཀྱི་ཡོད་ཡང་། ཁྲག་ཤེད་སྨན་ད་གློ་བུར་ཐོལ་རྒྱག་འདི་ཡོང་བསྡད་ཀྱི་འདུག་ཟེར་བྱས་ཉི་མ་ཁ་ཤས་ལས་མ་འགྲོ་མཁན་དེ་འདྲ་ཡོད་ནི་ད་དེ་གལ་ཆེ་བ་གནས་སྐབས་རིང་ཁྲག་ཤེད་སྨན་མཚམས་བཞག་བོད་སྨན་རང་བཏང་ནས་ཡག་པོ་ཡོད་རེད་ཟེར་བ། ཡིན་ནའི་རྒྱུན་རིང་པོ་གི་མ་བདུན་ཕྲག་གཅིག་ཉི་མ་15་20་ནམ་རྒྱུན་འགྱུར་བ་འགྲོ་གི་འདུག་ཡིན་ནའི་དེ་ལྟ་ནས་ག་འདྲ་ག་འདྲ་ཡོང་གི་འདུག་མི་འདུག་ལྟ་གི་ཡོད་རེད་ད། འོ་དེ་འདྲ་བྱས་རེད་ཤག་ལགས་སོ། ཨ་ནི་ཁྱེད་ལ་དེ་ང་ཚོ་ད་སྤྱིར་བཏང་གི་སྨན་བཅོས་ལས་ད་སྔོན་འགོག་དེ་ཡག་ག་ར། ཡིན་དེ་དུས་ཨ་ནི་ཁྲག་ཤེད་ཀྱི་ད་གོང་དུ་རྒན་ལགས་ཀྱིས་སྤྱིར་བཏང་གི་ཟས་སྤྱོད་སྐོར་ལ་གསུང་ཡ་གསུངས་ས་ཟེར་ར། ཨ་ནི་ང་ཚོ་སྤྱིར་བཏང་གི་ཁྲག་ཤེད་ཀྱི་ན་ཚ་དེ་མ་ན་ཡ་ཆེད་དུ་སྔོན་འགོག་ཆེད་དུ་ར་ཟས་སྤྱོད་ལམ་སྟོན་ག་འདྲ་འདྲ་གནང་གི་ཡོད་ན། ད་དེ་ང་ནི་ཕྱེད་ཀ་དེ་འགྲོ་ཚར་ཞིག་ར། ཡིན་ན་ད་གལ་ཆེ་ཤོས་ང་ཚོ་ད་གོ་བསྐྱར་ཟློས་བྱས་ནས་སྐྱོན་དེ་གལ་ཡོད་ཀྱི་མ་རེད་དྲན་འདུག་ཡིན་ནའི་གལ་ཆེ་ཤོས་ང་ཚོའི་དཔེ་ཆའི་ནང་ལོགས་ལ། རྟག་ཏུ་ཕན་པའི་ཟས་དང་སྤྱོད་ལམ་རྣམས། ཉམས་ལྡན་བསྟེན་པར་བྱས་ན་ནད་མི་འབྱུང་ཟེར། རང་ལ་དགོས་ཡས་ཀྱི་ཟས་དེ་ད་ང་རང་ཚོ་འཚོ་བ་ལ་ཟས་དང་སྤྱོད་ལམ་གྱི་ཐོག་ནས་ལུས་པོ་འཚོ་དགོས་རེད། དེའི་ནང་ལོགས་ནས་ལྷག་པར་དུ་སོ་སོའི་གཟུགས་པོའི་གནས་སྟངས་ལ་དཔག་པའི་སོ་སོ་བསྡད་སའི་གི་ཁོར་ཡུག་དང་གནས་སྟངས་ལ་ཡང་བལྟ་དགོས་རེད། རེད། ད་ནང་བཞིན་སོ་སོའི་གི་དེའི་ག་ས་འཚོ་བའི་གི་ཆ་རྐྱེན་ལ་བལྟ་དགོས་ཀྱི་ཡོད་རེད། རེད། ཨོ་དེ་ཡིན་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སེམས་པ་ལྷོད་པོ་བསྡད་དགོས་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་ད། དེ་ཡིན་དུས་ག་རེ་ཁྲག་ཤེད་ཙམ་ན་ཚ་ག་རེ་ཡིན་ནའི་རེད། དེ་ཡིན་དུས་སེམས་པ་ལྷོད་པོ་འགྲན་སེམས་ཀྱི་བློ་ཞེ་དྲག་མེད་པ་རེད། ད་མདོར་བསྡུས་ན་ང་རྒྱལ་གྱི་བློ་ང་ལས་ང་ད་བ་དེ་ད་ཅིག་ག་རེ་བར་དེ་གཞན་དག་ང་བསྟུན་མི་དགོས་དུས་ན་ང་རང་རང་མགོ་ཚང་མ་ཐོན་དགོས་ཟེར་ང་རྒྱལ་གྱི་སྤོབས་པ་བྱེད་པ་རེད། ད་དེའི་རིགས་དེ་མི་དཀྱུས་མ་མ་རེད། ལྷག་པར་དུ་ཤེས་ཡོན་གནས་ཚད་ཡོད་མཁན་རིགས་དེ་ཚོ་ནང་ལ། ངས་འདུག་མང་མཐོང་ཡིན་འགྲོ་ཆེད་དུ་ར་རིག་ག་ཅིག་ར། ཕྱི་རོལ་རྣམ་འགྱུར་འདྲ་བོ་དེ་སྐྱེས་མ་ཚེ་ཚེ་དེ་དེ་དིང་དིང་དེ་ལ་ཨོ་ད་ཅིག་ཡོད་ར། ད་ང་ནི་དེའི་རིགས་ཀྱི་ད་རྐྱེན་དེ་ཉིད་གང་འཚམ་འདུག་བསམ་དྲན་གྱི་འདུག་ད་ཡིན་ནའི་གང་ལྟར་གལ་ཆེ་ཤོས་སྤྱོད་ལམ་ནང་ལོགས་ན་ད་དེ་གི་རེད། ཞག་རྩི་སྣུམ་རྩིའི་རིགས་དེ་འདྲ་ད་ཨ་ནི་དལ་པོ་ཞིག་བསྡད་མ་དགོས་གལ་ཆེན་པོ་རེད། ཨ་ནི་སྔ་དགོང་གཉིས་ནང་ལ་ནི་ཕལ་ཆེར་ད་མི་སོ་སོའི་རང་བཞིན་མ་འདྲ་བ་ཅིག་ཡོང་སྲིད་དེ་ནི་སྤྱིར་བཏང་ཆ་ནས་དགོང་དག་ཆུ་ཚོད་10་པའི་རྗེས་ལ་ཉལ་བ་ནི་ཕལ་ཆེར་ཡག་པོ་ཡོད་ས་རེད་དེ། རོ་ཉལ་ཏེ་ཕྱི་པོ་ཞེ་དྲག་བསྡད་མ་དགོས་བྱས། ད་མིའི་སློབ་སྦྱོང་བྱེད་ཡིན་ད་དེ་འདྲའི་གནས་ཚུལ་གཞན་དག་ཅིག་རེད་བ། རེད། དགོང་དག་ག་ཚོད་སྔ་ཉལ་ཏེ་ཆུ་ཚོད་10་པ་ཟེར་བྱས་ཞོགས་པ་དེ་ཆུ་ཚོད་6་པ་7་པ་ཟེར་ན་ལངས་རོགས་འགྲོ། བྱུང་ན་ངས་ནམ་རྒྱུན་ནད་པ་དེ་འདྲ་ལབ་བསྡད་ཀྱི་ཡོད་རེད་བ། ད་རྒྱ་གར་ཡིན་ན་རྒྱ་གར་ཡིན་ཟེར་ད་ངས་གོ་བརྡ་ག་ཚོད་འཕྲོད་ཀྱི་ཡོད་མེད་ནི་ག་ཡི་ཆུ་ཤེས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། ད་ཡར་ལངས་ནས་བྱུང་ན་དེ་ཅི་ཟེར་དབུགས་འབྱིན་རྔུབ་བྱེད་རོགས། དབུགས་འབྱིན་རྔུབ་བཏང་ཞིང་། རེད་ལགས། ཁོང་ཚོས་ཨ་ལོ་མོ་ནང་འདྲ་བོ་ཅིག་ལབ་ད། ད་དབུགས་འབྱིན་རྔུབ་ཅིག་དེ་ཡིན་གཅིག་མིན་གཅིག་བྱེད་ཟེར་ལབ་ཡོད། ད་ཁྲག་ཤེད་ཡོད་མཁན་ན་ཚ་ཅིག་ཡིན་ནའི་རེད། སྤྱིར་བཏང་ནད་པ་འདྲ་བོ་ཡིན་ནའི། དགོང་དག་མ་ཉལ་སྔོན་སོ་སོ་ལྷོད་ལྷོད་འདྲ་བོ་ཞིག་བསྡད་བྱས་ཨ་ནི་དབུགས་དེ་མ་ཉལ་སྔོན་དབུགས་ཡར་མར་ལེན་དེ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ལབ་ཡོད། དེ་གི་དབུགས་འབྱིན་རྔུབ་བྱས་སེམས་པ་ལྷོད་ལྷོད་འདྲ་བོ་ཞིག་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ལབ། དགོང་དག་མ་ཉལ་སྔོན། ཨ་ནི་ཞོགས་ཀས་ཡར་ལངས་པའི་རྗེས། དེ་ག་ས་ནམ་རྒྱུན་གཟུགས་པོ་དྲང་པོ་འདྲ་བོ་ཞིག་བསྡད་བྱས་ཨ་ནི་དབུགས་འབྱིན་རྔུབ་ཁོང་ཚོས་ཨ་ནི་མ་དབུགས་ཡར་འཐེན་མར་འཐེན་ཡར་འཐེན་དེ་ཡིན་གཅིག་མིན་གཅིག་བྱེད་ཟེར་ལབ་བསྡད་ཀྱི་ཡོད་རེད། དེ་གང་འཚམ་ཡག་པོ་འདུག་ལྷག་པར་དུ་ཁྲག་ཤེད་ཡོད་ད་ཨ་ནི་ཅིག་ སེམས་ཁམས་དཀའ་ངལ་ཡོད་དེ་ཉིད་རིགས་བྱུང་གི་འདུག་དེ་ཏན་ཏན་ད་རྒྱ་གར་ཡན་དུ་སོང་ལབ་བསྡད་ཀྱི་འདུག་རྒྱ་གར་ཁོང་ཚོ་དེས་བག་ཆགས་དེ་ཡོད་ར། ད་རེད་རེད། ཡོ་ག་ད་འདྲ་མ་འདྲ་གོ་དེ་རེད་ར། དེའི་རིགས་སུ་ནད་པ་ཁ་ཤས་བྱེད་ཀྱི་ཡོད་ཟེར་མཁན་རེད་འདུག་ར། བྱེད་ཀྱི་ཡོད་ནི་དམ་ན་ཡག་པོ་རེད། དེ་འདྲའི་དུས་ཚོད་དེ་ཕར་མནར་ཐུབ་ན་ཡག་པོ་ཡོད་རེད་ལབ་ཀྱི་ཡོད་ར། ད་སྤྱོད་ལམ་གྱི་ཐོག་ནས་རེད་ད། ཨ་ནི་ད་ག་ས་ཕ་གི་ཟས་ཀྱི་ཐོག་ནས་ད་དེ་ཞག་རྩི་དང་སྣུམ་རྩི་རིགས། ད་ཡིན་ནའི་རྒྱ་གར་ནང་ལོགས་ལ་ཡང་རིགས་གཅིག་ཤ་མེད་དེ་ཤུགས་ཆེན་པོ་སྤེལ་ཡོད་རེད་ར། ཤ་མེད། ད་ཤ་མེད་ནང་ལོགས་ནས་ཡང་ཞག་རྩི་ཡོད་དེ་མང་པོ་ཡོད་ར། པ་ནིར་དང་ཞག་རྩིའི་རིགས་སྣུམ་གྱི་རིགས། ལྷག་པར་དུ་རྒྱ་གར་དགོང་དག་གི་ཁ་ལག་དེ་ག་ཚད་སྔ་ཕྱི་ནས་ཡག་ཡོད་ཤེས་ཀྱི་འདུག་དེ་གི་ཏན་ཏན་ཁྱད་པར་ཡོད་ས་རེད། དེ་ང་ཚོ་དཔེ་ཆའི་ནང་ལ་ཐོན་ཡོང་གི་རེད་ལ། ཨ་ནི་ནང་པའི་ཆོས་ཐོག་ནས་ད་དགོང་དག་གི་ཆུང་དུ་གུང་ཇ་དེའི་རིགས་སྦྱོར་བ་དེ་ཏན་ཏན་ཁྲག་ཤེད་ཙམ་མ་རེད། ན་ཚ་མང་པོ་ཅིག་ཕན་ཐོགས་ཡོད་སྲིད་ལ། ཨ་ནི་ང་ཚོ་དེ་ག་ཚོད་མེ་དྲོད་རྣམ་གསུམ་གྱི་འཇུ་བྱེད་ལས་ཀ་ཅིག་བྱེད་ཀྱི་ཡོད་རེད་ད། དེ་ལས་དགོང་དག་དེ་ཏོག་ཙམ་གྲོད་ཁོག་པའི་ཁ་ང་མེད་དེ་བསྡད་པ་ཡིན་ན་ཕལ་ཆེར་ཡག་ཡོང་གི་ཡོད་ས་དེ་འདུག་ད་དེ་དུས་དུ་སོང་ད་ཕལ་ཆེར་ཁྲག་ཤེད་ཙམ་མ་རེད། ན་ཚ་སྤྱི་ཡོངས་ཀྱི་སྔོན་འགོག་ལམ་སྟོན་དུ་ཆགས་འགྲོ་གི་རེད། ལགས་རེད། འོ་དེ་འདྲ་ཅིག་མེད་འགྲོ་ད། ལགས་སོ་རྒན་ལགས། ཨ་ནི་དྲི་བ་རྗེས་མ་དེ་རྒན་ལགས་དེ། སྤྱིར་བཏང་གི་ད་རྒན་ལགས་ཀྱིས་ད་ལྟ་ཞུས་པ་ནང་བཞིན་གྱི་ཟས་སྤྱོད་ཀྱི་ལམ་སྟོན་གནང་གི་ཡོད་རེད། ཨ་ནི་གསོལ་སྨན་དེ་འདྲ་བཏང་གནང་གི་ཡོད་ར། ཨ་ནི་རྒན་ལགས་ཀྱིས་འདི་ད་སོ་སོ་གི་ཉམས་མྱོང་ལ་ཨ་ནི་དཔྱད་དེ་འདྲ་དམིགས་བསལ་དེ་འདྲ་གནང་གི་ཡོད་ན་དྲག་ཤོས་ལ། ཨ་ནི་ཡང་དཔྱད་ཀྱི་གནང་གི་ཡོད་ན་ཨ་ནི་ཕན་ཁེ་ག་འདྲ་འདྲ་ཞིག་ཡོང་གི་ཡོད་ན། རེད་རེད། ད་ངས་འདིའི་སྒང་དེ་དེང་གི་དྲི་བ་ལ་ཏིག་ཙམ་ཐོས་པ་ཞིག་བརྒྱབ་ཤོག་ར། ལགས། ད་ང་ཚོ་དཔེ་ཆའི་ནང་དེ་ཡོད་རེད་ག་ས། ལྟོ་བའི་ཆ་ནི་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ཟེར། རེད། ད་དེ་དཔེ་གནད་འགག་ཆེན་པོ་ཡིན་ཟེར། ར། དེ་ང་ནམ་རྒྱུན་རྒྱ་གར་དུ་སོང་ནས་དེ་ལབ་བསྡད་ཀྱི་རེད། བོད་པ་དུ་སོང་ནས་དེ་དུས་ཚོད་ཁུམ། དེ་ནད་པ་ཁ་ཤས་ཡང་དེ་འདྲའི་ཐོག་ལ་དོགས་གནས་བྱེད་མཁན་དེ་ཡོང་བསྡད་ཀྱི་འདུག་དགོང་དག་ཁ་ལག་དེ་ཉུང་ཉུང་ཟ་དགོས་འདུག་སྤྱིར་བཏང་ཁ་ལག་རིགས་དུ་སོང་ང་ཚོ་ད་ཕོ་བ་དུམ་བུ་བཞི་ལ་བཏང་ཟེར་ལབ་ཡོང་གི་རེད། ད་དེ་ཚོད་ཚོད་དུམ་བུ་བཞི་དེ་དེ་འདྲ་རེད་ཟེར་ཏེ་ཁ་པར་དེ་ཡིན་ནས་སོ་སོའི་ཟ་སྟངས་ཐོག་ནས་གང་ལྟར། ཁ་ལག་གི་ཟས་དེ་དཔེ་གྲོད་ཁོག་རྒྱགས་རྒྱགས་ཁྱོན་མ་ཟ་ལབ་བསྡད་ཡོད། དམིགས་བསལ་ད་ཞོགས་ཀས་འདྲ་བ་ཡིན་ན་དེ་མང་ཟ་ཐུབ་ན་ཡག་པོ་ཡོད་རེད་ལབ་བསྡད་ཡོད་དེ། དེ་རེད། ད་ཉིན་གུང་ཞོགས་ཀས་དང་ཉིན་གུང་དེ་ཟེར་དགོང་དག་དེ་ལྷག་པར་དུ་ཉུང་ཉུང་ཟ། ང་ཚོ་དཔེ་ཆའི་ནང་ལ་འདྲ་ཡོད་རེད། ཕོ་བ་དེ་དུམ་བུ་བཞི་ལ་བཏང་ཟེར་བ། དུམ་བུ་བཞིའི་ནང་ལོགས་ནས་དུམ་བུ་གཉིས་དེ་ནང་ལོགས་ལ་ཁ་ལག་བླུགས་ཟེར་བ། དུམ་བུ་གཅིག་དེ་ནང་ལོགས་ལ་ཨ་ནི་ཆུ་བླུགས་ཟེར་བ། དུམ་བུ་ད་གསུམ་འགྲོ་ཚར་གཅིག་ལྷག་གི་བ་ཕྱེད་ཀ་ཆགས་བསྡད་པ། འོ་དེ་ན་སྟོང་པ་བཞག་ཟེར། དེ་ངས་མཚམས་མཚམས་ཁོང་ཚོ་ལ་དེ་ལབ་བསྡད་ཀྱི་རེད། ང་ཚོ་ད་ལྟའི་ཁང་པ་རྒྱབ་དུས་ད་ལྟ་ལ་ས་དང་བྱེ་མ་དང་ཆུ་དང་ཚང་མ་སྤྲད་ཅིག་མི་ཤིང་གོ་གོ་ཞིག་ཏོ། འོ་དེའི་ནང་ལོགས་ལ་ས་དང་ཆུ་ཚང་མ་བླུགས་ཁོར་སྟོང་པ་ཁྱོན་མེད་ཅིག་བཏང་བས་ནི་ཁོ་རྫི་ཡག་པོ་ཐིག་མ་རེད། མ་རེད་མ་རེད་ལགས། ར། ད་དེའི་ནང་ལ་སྟོང་པ་དེ་དགོས་ཀྱི་ཡོད་རེད། སྟོང་པ་དེ་ག་རེ་ཟེར་ན་ཁོ་དཀྲུག་དུས་ཀྱི་སྟོང་ཆ་ཞིག་དགོས་ཀྱི་རེད། དཔེ་མཚོན་འདྲ་བོ་བཤད་ན་ང་ཚོ་བག་ལེབ་ཅིག་བཟོ་དགོས་ཀྱི་ན་བག་ལེབ་བཟོས་གྲོ་ཞིབ་བརྫི་དགོས་ཀྱི། གྲོ་ཞིབ་ཀྱི་ཚང་མ་བག་ལེབ་ཟ་བླུགས་སྲིད་དེ་ན་ད་གྲོ་ཞིབ་བླུགས་དེ་ན་ལ་ཆུ་བླུགས་སྟོང་པ་ཁྱོན་མེད་བརྫིས་པས་ཚང་མ་ཕྱི་ལོགས་འབོ་ཡོང་གི་རེད། དེ་ད་གཅིག་པ། གཅིག་ནས་ཕྱི་ལོགས་འགུལ་ཡོང་། གཉིས་ནས་གྲོ་ཞིབ་དེ་བརྫི་ཡག་པོ་ཐིག་མ་རེད། ར་ར་ར། དེ་ནང་བཞིན་རེད། ཕོ་བ་དེ་དུམ་བུ་བཞིར་བཏང་པའི་ནང་ནས་དུམ་བུ་གཉིས་དེ་ཁ་ལག་བླུགས། དུམ་བུ་གཅིག་དེ་སྟོང་པ་བཞག་དུམ་བུ་གཅིག་ནས་ཆུ་བླུགས། འོ་དེ་ལ་དེ་དཔེ་གནད་འགག་ཆེན་པོ་ཡིན་ཟེར་ཏེ། ལགས་མ་རེད། དེ་ཕོ་བ་ང་ཚོ་དཔེ་ཆའི་ནང་ལ་གོ་ར། ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་སུ་ལབ་ར། ཕོ་དྲོད་ཡག་པོ་ཡོད་པ་ཡིན་ན་གཟུགས་པོའི་ནང་ལོགས་ལ་ད་ང་ཚོ་མི་འདུག་ང་ཚོའི་ད་ལྟ་སྐད་བཤད་མི་འཚོ་བསྡད་དེ་ཟས་ཀྱི་རྒྱུན་ལ་བརྟེན་དགོས་ར། ཁ་ལག་ཟ་དགོས་ར། ཟས་དང་སྐོམ། ཟས་དང་སྐོམ་ཟས་ནས་བབས་ས་ག་རེ་དང་པོ་ཕོ་བ་ནང་སླེབས་དགོས་ར། ཕོ་བ་ནང་སླེབས་ནས་ཕོ་བ་དེ་རྫི་ཡག་པོ་ཞིག་ཐེབས་པ་ཡིན་ན། ཕོ་བ་ནས་རྒྱུ་མ་འགྲོ་གི་ནས་ཁྲག་ནས་ཆུ་སེར་ག་པར་འགྲོ་གི་ནས་མར་ཁོ་ལས་སླ་སླ་སླ་འགྲོ་གི་ར། དེ་ཡིན་དུས་དཔེ་གལ་ཆེན་པོ་མཐོང་འདུག་ར། ནམ་རྒྱུན་ངས་དེ་ཟེར་བཤད་དེ་ཡོད་དེ། ན་ཚ་སྤྱི་ཡོངས་ཀྱི་ད་སྔོན་འགོག་གལ་ཆེ་ཤོས་ཅིག་རེད་ལ། རེད། ལྟ་བུ་ད་ཁྲག་ཤེད་དང་འབྲེལ་བ་ཡོད་པའི་ཆ་ནས་ཁྲག་ཤེད་ལ་ཏན་ཏན་དུ་སོང་གི་ཕན་ཡོང་གི་རེད་བསམ་གྱི། དེའི་སྒང་ལ་ད་ཁོ་སོ་སོའི་མི་དེའི་རང་བཞིན་དེ་ལ་དཔག་པའི་ཡང་ཟས་སྤྱོད་ལམ་སྟོན་ཅིག་ཡོང་བསྡད་ཀྱི་རེད། རང་བཞིན་མ་འདྲ་མ་འདྲ་ང་ཚོ་དཔེ་ཆ་ནང་རང་བཞིན་མ་འདྲ་བ་དུས་ཡུན་རེ་ཅིག་གི་བཤད་ཀྱི་ཡོད་ར། འོ་ད་དེ་ཡིན་དུས་འོ་དེ་ཅིག་རེད་ཤག་ད་ད་ལྟ་སྐབས་སུ་ཁྱེད་རང་གི་དྲི་བ་དེ་ལ་ཁ་ས་ལྕེ། ལྕེ་ལ། ད་ལྕེ་ཟེར་གི་དུས་ངོ་ཚོས་ང་ཚོ་དཔེ་ཆའི་ནང་ལོགས་ཁྲག་ཤེད་ཆེ་བའི་སྟོད་འཚངས་དང་རླུང་ཤས་ཆེ་བའི་སྟོད་འཚངས་ཟེར་ད་ཡོངས་ཁྱབ་ཏུ་ཤེས་ཡོད་པ། ཨ་ནི་ཕྱི་ལུགས་ཀྱི་ཁྲག་གི་བརྟག་དཔྱད་ཅིག་ད་ངས་དེ་ལྟ་གི་ཡོད། ད་ཁྲག་ཤེད་དེ་ད་ཞིབ་ཞིབ་དེ་ཤེས་ཀྱི་མ་རེད། ཡིན་ནའི་གང་ལྟར་100་120་གང་ལྟར་ལོ་ཚད་ཀྱི་སྤྱི་བཏང་གི་ཆ་ནས་120་བརྒལ་འོ་དེ་90་བརྒལ་དུས་དེ་ད་ཁྲག་ཤེད་སྒང་ངོས་འཛིན་རུ་བྱེད་དེ་ག་ད་ནི་དེ་ལ་རིགས་གཉིས་ཡོད་ས་རེད། ག་རེ་ཟེར་ན་འོ་དེ་ཁོང་ནམ་རྒྱུན་བཤད་སྟངས་རུ་ལྟ་དུས། འོ་དེ་དེ་ཐོབ་པ་ལས་ཉེན་ཁ་ཅི་ཡོད་རེད། ད་དེ་འོ་དེ་ཐོབ་ལ་ཡོད་དུས་རླུང་ཤས་ཆེ་བ་ལ་གྲོགས་བྱེད་ཕལ་ཆེར་འགོ་འགྲོ་གི་ཡོད་ས། རླུང་དང་སྙིང་གི་འཁོར་རྒྱུག་ཞན་པའི་དབང་གིས་ཁྲག་ཤེད་ཤུགས་ཡོང་གི་རེད་ཟེར་གི་ཡོད་ས་རེད། ད་གང་དེ་ཐོབ་ཡོང་གི་ཡོད་དུས་ཁྲག་ཁོ་རང་གི་ད་ནུས་པའི་ཕྱོགས་ལ་ད་ཁྲག་དེ་ཡང་ཁྲག་ལ་ཞག་རྩི་ཡོང་སྲིད་ཀྱི་རེད། ཁྲག་གར་པ་ཆགས་ད་ཁྲག་ལ་རྒྱུ་མཚན་མང་པོ་ཡོང་གི་རེད། འོ་དེ་འདྲ་ཡིན་དུས་ད་ག་འདྲ་ཁྲག་ཤེད་ཆེ་བའི་སྟོད་འཚངས་རིགས་ཀྱི་གྲུབ་ཅིག་ཡིན་པ་ཡིན་ན་ང་ཚོའི་དཔེ་ཆའི་ནང་ལ་ཡོད་རེད། ཁྲག་གཏར་ཟེར་ལབ་ཡོད་ད། ད་ཁྲག་གཏར་ཟེར་ང་ཚོའི་དཔེ་ཆའི་ནང་ཡོད་ར། ཡོད་ར། ད་མི་70་ཙམ་ཤེས་ཀྱི་ཡོད་ར། ད་དེ་ང་ནས་གཅིག་གཏར་དགོས་མ་རེད། མཚམས་མཚམས་དེ་ཚོགས་བསང་དུ་བ་དེ་སི་གཏར་དགོས་ད། ཚོགས་བསང་དེ་སྟབས་བདེ་པོ་འགྲོ་ཞུ་ད། ད་ནི་ཡག་ཤོས་ཅིག་ལྕེ་ནང་ལ་ཁྲག་ཤེད་དེ་ཡིན་ཟེར། ཁྲག་རྒྱག་ཡས་ཤོར་བ། ཁྲག་གཏར་ཡས་གཟུགས་པོ་ཁྲག་གཏར་ཟེར་ལབ་པའི་ད་ཡང་ཅིག་ཡིན་ན་གཟུགས་པོ་ནང་དུ་ཚུར་ཁྲག་ཐོན་ཡས་ཤོར་བ། ཐོན་སའི་ས་ཆ་དེ་གཟུགས་པོའི་སྟོད་ལ་ཆགས་དང་སྨད་ལ་ཆགས་རེད་ག་པར་རེད་ར། ད་ཕལ་ཆེར་ང་ཚོ་འདྲ་བོ་ཞིག་ཁྲག་ཤེད་ཡིན་མིན་ལོང་རྩ་དེ་ཚོ་བཏབ་ན་ཡག་པོ་ཡོད་ཀྱི་རེད་འདུག་ལོང་རྩ་དང་རྐང་རྩ་དང་དེ་ཚོ་ཕལ་ཆེར་ཡག་པོ་ཡོད་རེད། ཐད་ཀར་སྙིང་དང་འབྲེལ་བ་ཆགས་འགྲོ་གི་ཡོད་རེད། དེ་ཚོ་བརྒྱབ་ཐུབ་ན་ཡག་པོ་རེད། ཡིན་ནའི་ངས་འདི་ལག་ལེན་བྱེད་ཀྱི་ཡོད་མ་རེད། ད་ཡིན་ནའི་ཁྲག་ཤེད་མཐོ་པོ་ཡོད་དེ་འདྲའི་ལབ་དུས་ངས་ཟངས་བུམ་རྒྱག་གི་ཡོད་ད། ཟངས་བུམ་བརྒྱབ་ནས་ར་ཟངས་བུམ་བརྒྱབ་རྗེས་འདི་ག་ནས་ད་ཁྲག་དེ་སིས་ད་སྐམ་དགོས་ཡིན་ནའི་རྩ་བོ་ཡོད་ར། ཏོག་ཙམ་ད་ཐོན་གྱི་ཡོད་དེ་གས་ད་ཕུགས་རྒྱང་རིང་པོ་ག་ཚོད་ཕན་གྱི་ཡོད་མེད་དེ་མ་ཤེས། དེ་གས་ནས། ད་གཅིག་གི་གཟུགས་པོ་སྟོད་རྒྱང་ཡོང་མཁན་འདྲ་བོ་ད་ནད་རྟགས་ཁྲག་ཤེད་ཀྱི་ནད་རྟགས་མང་པོ་ཡོང་གི་རེད། དེའི་རྗེས་སུ་ཏིས་བརྒྱབ་པའི་རྗེས་ནས་ཉིན་མོ་10་15་ཟླ་བ་གཅིག་གཉིས་སིས་སང་ཆགས་སྲིད་ཉིན་དེ་རིང་ཡོང་དེ་དེའི་མིང་ངས་གཏར་རྒྱབ་དགོས་ཀྱི་རེད། གཏར་ད་ང་ཚོགས་བསང་སོང་ད་ཤེས་རྒྱབ་ཀྱི་ཡོད་མ་ད་ཁྲག་ཤེད་ཡིན་ནའི་གཏར་རྒྱབ་སོང་མང་པོ་ཡིན་ནའི་ངས་ཟངས་བུམ་རྒྱབ་དགོས་ཤེས་ནང་ལོགས་ནས། ད་རླུང་ཤས་ཆེ་བའི་གི་ཁྲག་ཤེད་ཀྱི་རིགས་དེ་འདྲ་ཡིན་ནའི་ད་དེ་ཁྲག་མ་ཁོ་ཆེ་འབེབས་ཤིག་ལྟ་དུས་སྐབས་ལ། ཨ་ནི་དེ་འོ་དེ་མཐོ་པོ་ཡིན་དུས་དེའི་རིགས་སུ་ངས་བྱུག་པ་ང་ཚོའི་བསང་མང་པོ་ཡོད་ར། སྣུམ་གྱི་བསང་ཟེར་དེ་ནི་སྣུམ་བྱུག་ཅིག་ཡོད། རྫས་མདུད་བྱུག་པ་ད་ང་ཚོ་ད་དེ་ཡོད་ར་ག་ཟེར་རྫས་མདུད་སྣུམ་དེ་ཡོད་ར། འོ་དེའི་རིགས་སུ་དཀར་པོ་ད་སྨན་ཁང་ནང་ནད་མང་ཉུང་དཔག་པའི་ནད་ཞེ་དྲག་མེད་ན་ཁོ་ཚོ་དེ་ཟེར་བསང་མི་དེ་ཚོ་རླུང་བསང་དེ་ཚོ་རླུང་བསང་དང་སྙིང་བསང་དེ་ཚོ་ནང་ནས་བྱུག་པ་འགྲོ་དེ་ཟེར་བྱས་དེ་ཡོད་དེ་ཏན་ཏན། ད་ཕུགས་རྒྱང་རིང་མོའི་ག་ཚོད་ཕན་གྱི་ཡོད་མེད་མ་ཤེས་མི་འདུག་ད་ཁ་ན་རིགས་གཅིག་ལ་དངངས་སྐྲག་ཤུགས་ཆེན་ཡོད་དུས་ཏིས་ཞི་འཇམ་འགྲོ་ཡོད་འགྲོ་ཆགས་འགྲོ། དེ་ཡིན་དུས་ད་གཙོ་བོ་དྲི་བ་དེ་ལ་ཟངས་བུམ་རྒྱག་གི་ཡོད་ཟེར་བ། ཨ་ནི་ཁྲག་ཤེད་ཆེ་བའི་སྟོད་འཚངས་རིགས་ཟངས་བུམ་དེ་རིགས་རྒྱབ་བཞག་ཡོད་ཟེར་བ། མཚམས་མཚམས་ཚོགས་བསང་རྒྱག་དགོས་དེ་ནི་རྒྱབ་བཞག་ཡོད། ད་མཚམས་མཚམས་ད་ང་ནད་པ་གཅིག་ཡོད་དེ་གཅིག་བྱས་ན་ཕར་རྒྱག་ཕར་ཡང་བསྐྱར་ཚོགས་བསང་ཞིག་ད་ཉི་མ་གཅིག་ལྟ་རེ་ཡོད་ད་ཁོང་། ལོང་བའི་ཤིང་པར་ད་བོད་པ་རེད། འོ་དེ་འདྲ་ཡིན་དུས་ད་ཟངས་བུམ་དང་ཁྲག་ཤེད་ཆེ་ཨ་ནི་རླུང་ཤས་ཆེ་བའི་རིགས་སུ་ཡང་ཅིག་བྱུག་པའི་རིགས་སུ་ཡང་འདུག་འོ་ད་དེ་འདྲ་ཅིག་རེད་ཤག་ལགས་སོ། ཨ་ནི་རྒན་ལགས་འདི་ད་ད་ལྟ་དྲི་བ་འདི་འདི་ཆགས་ཀྱི་འདུག་གཙོ་བོ་ང་རང་འདྲ་བོ་གི་སྨན་པ་ལས་དང་པོ་བ་ཡོད་ར། ང་ཚོ་ཡི་ཆེད་དུ་ཨ་ནི་སྤྱིར་བཏང་གི་ད་ང་ཚོ་བོད་སྨན་ནང་ལ་ཆོས་བརྒྱུད་ལ་མ་ལྟོས་ནས་ཨ་ནི་སྨན་བཏང་ཡ་འདྲ་བོ་ཅིག་ད་ཡོད་མ་ར། ཡིན་ནའི་ཡང་སྤྱིར་བཏང་གི་རྒན་ལགས་ཀྱི་ཁྲག་ཤེད་ཀྱི་ན་ཚ་ལ་གསོལ་སྨན་མང་ང་འདྲ་བོ་ཅིག་ག་རེ་བཏང་གི་ཡོད་ན་ག་རེ་མང་ག་རེ་གི་ཕན་གྱི་ཡོད་ན། རེད་རེད། རེད་ད། ད་ང་ཚོ་ཨེམ་ཆི་ཡིན་པའི་ཆ་ནས་ཁྲག་ཤེད་སྨན་དེ་དང་དེ་རེད་ཟེར་སྤྱིར་བཏང་ལབ་ཡིན་ན་ལབ་མེད་ད་དེ་གལ་ཡོད་མ་རེད། དེ་ཡིན་ན་ད་ལྟ་ཁྱེད་རང་གི་དྲི་བ་དེ་ནང་ནས་གནོད་བྱ་ཡུལ་དུས་རང་བཞིན་ན་ཚོད་དང་ནད་ཁམས་གནས་དང་མི་འཕྲོད་སྙོམས་དང་གོམས་པ་དེ་ཆུ་ཕྲ་མོ་ཡིན་ཞེས་བཏགས་ཟེར་ལབ་ཡོད་པ། བཅོས་བཅུ། བཅོས་བཅུ་དེ་བྱ་དགོས་རྒྱུ་མཚན་ག་རེ་ཟེར་ན། ན་ཚའི་གི་སྟབས་བྱེད་ལུགས་དཔག་པའི་ན་ཚ་དེ་ཞི་བྱེད་ལུགས་ག་ཚོད་ཆགས་ཀྱི་ཡོད་རེད་ར། རེད། ད་ག་ནང་བཞིན་བཅོས་བཅུ་དེ་སྨན་བཏང་ཡས་ཙམ་མ་རེད། ལྷག་པར་དུ་སྨན་སྦྱོར་བྱེད་དུས་སྨན་བཟོ་དུས་ལས་ད་བཅོས་བཅུ་ལ་དཔག་པ་བྱས་སྨན་སྦྱོར་དེ་བྱེད་དགོས་ཀྱི་ཡོད་རེད། ད་དཔེ་བཞག་ང་ཚོ་ཡོངས་ཁྱབ་འགྲོ་བཞིན་ཨ་གར་15་འགྲོ་བཞིན་སྤྱིར་བཏང་ད་ང་ཙན་དན་ཨ་གར་15་སྦྱོར་བ་ཨ་ལས་ཙན་དན་ཨ་གར་35་སྦྱོར་བ་གཉན་ཚད་རླུང་གསུམ་མཐོ་དང་རིགས་དང་ཙམ་སུ་ལབ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཚོ་ཨ་གར་35་སྨན་ཨ་གར་35་དེ་ན་ཚ་དེ་སྟབས་ཆེ་ཆུང་ལ་དཔག་པའི་ཨ་གར་35་དེ་ག་འདྲས་ཤིག་དགོས་ཀྱི་འདུག་ལྟ་དགོས་ར། འོ་དེ་ནང་བཞིན་རེད། ད་ནི་སྤྱིར་བཏང་འགྲོ་བཞིན་ཁྲག་ཤེད་ཀྱི་སྨན་དེ་ཁྲག་ཤེད་ཆེ་བའི་སྟོད་འཚངས་རིགས་བྱས་ན་ཁྲག་ཁོ་རང་མཐོ་པོ་ཡོད་མཁན་འགྲོ་བཞིན་མིན་ནི་ཁྲག་ཤེད་ད་ལྟ་ཨང་ཀི་ཞིག་ལབ་དགོས་120་130་ཙམ་གང་དེར་ད་དེ་ཡང་གིན་ད་ཁོ་ཚོས་ཕྱི་ལུགས་ཀྱི་དེ་ཚིག་ང་ཚོ་ཨེམ་ཆི་ཡོངས་ཁྱབ་ཀྱི་དེ་རབ་ཚིག་དོ། ལྷག་པར་དུ་ང་ཚོ་དཔེ་ཆའི་ནང་ལོགས་ལས་དེ་ཡོང་དེ་གི་འགྲོ་ཁ་ས་ཁྲག་གི་རྩ་ནི་འབུར་ལ་འདྲིལ་བར་འཕར་ཟེར་ཡ་ཆོག་ར་རྩ་ཡི་ནང་ད་དེ་དཔེ་ཆའི་ཡོང་གི་འདུག་ད་དེ་ཧ་ལམ་མ་སི་ནས། ཤུགས་ཆེན་པོ་འགྲོ་བཞིན་འདུག་ད་ནི་ཁྲག་ཤེད་རྐྱང་པའི་ན་ཚ་ད་སླེབས་ཀྱི་ཡོད་མ་རེད། དེ་གི་ད་དཀོན་པོ་རེད། ད་ཡིན་ནའི་ད་གདོང་ད་ཇི་སྙེད་ཡོང་སྲིད་ཀྱི་རེད། སྙིང་གའི་ན་ཚ་ཡོང་སྲིད་ཀྱི་རེད། མཁལ་མའི་ན་ཚ་ཡོང་སྲིད། ན་ཚ་མང་པོ་ཞེ་པོ་ཅིག་ད་གླང་སྙིང་གི་ན་ཚ་འགྲོ་ཆགས་རེད་པ། དེ་ང་ཚོ་དཔེ་ཆའི་ནང་ལ་འདུས་པ་འགྲོ་ཞིག་ལབ་ཡོད་པ། ལུང་འདྲེན་པའི་ཡོང་སུམ་ཅུ་ལ་འདུས་ཤིག་གི་ན་ཚ་འགྲོ་ཞིག་ལབ་ཡོད་པ། འོ་དེ་ཡིན་དུས་ད་ཁྲག་ཤེད་རང་ཆེ་བའི་ན་ཚའི་རིགས་དེ་ཚོ་ཡིན་པས་ནི་ངས་ཙན་དན་18་དེ་ཚོ་ཡག་པོ་འདུག་ཙན་དན་18། ད་ཙན་དན་18་དེ་ཁྲག་ཤེད་ཨ་ནི་ཨ་གར་15། ཨ་ནི་ཨ་ཙན། ཨ་གར་བརྒྱད་པ་གམ་ཙན་དན་18་ལེན་ཞིག་ཡོད། ཨ་ནི་མེན་སི་ཧ་ལས་པའི་ཡག་པོ་འདུག་མེན། དུང་མོ་བྱིས་པ་དྲི་མ་ཅི་དྲི་ཉིད་དུས་ཀྱང་སྲིད་ར། མན་ངག་སྲིད་ཇུས་དེ་དཔེ་ཧ་ལས་པའི་ཡག་པོ་རེད། ད་ཕྱིས་སུ་ཡང་ཕྱིས་སུ་ད་ཕལ་ཆེར་ཕྱིས་སུ་ཡང་ལོ་ཁ་ཤས་འགྲོ་མི་འགྲོ། ལོ་ཕལ་ཆེར་10་ཙམ་འགྲོ་མི་འགྲོ། ཁྲག་སྨན་11་ལས་ཞུ་ད། ད་དེ་ཡང་ཁྲག་ནང་ལོགས་ལ་ཁོ་ལོ་སི་ཊོལ་ལོག་ད་ཞག་རྩི་ལབ་དགོས་རེད། ཞག་ལབ་དགོས་རེད་ད། ཁོ་ལོ་སི་ཊོལ་ལོག་ད་ད་ཅིག་ལོ་ལིག་ལ་ཞག་རྩི་ལབ་དགོས་རེད། ཞག་ལབ་དགོས་རེད། འོ་ད་དེའི་རིགས་དེ་ཚོ་ཡོད་མཁན་དེ་ནི་ཁྲག་སྨན་11་དེ་དཔེ་ ཧ་ལས་པ་ཡག་པོ་འདུག་ད་སྨན་ཕལ་ཆེར་ཕལ་ཆེར་མཁྱེན་གྱི་ཡོད་པ། ཨ་ནི་མུ་ཏིག་25། ར་མུ་ཏིག་25ཚོ་དཔེ་ཡག་པ་རེད། དྲག་ཤེད་ཆེ་བ་ལ་ར། དྲག་ཤེད་ཆེ་བའི་དུས་ཚོད་རིགས་དེ་ཚོ། ད་རླུང་ཤེད་ཀྱི་རིགས་དེ་ཚོ་རླུང་ཤེད་ད་འོག་དེ་མཐོ་པོ་ཡོད་མཁན་རིགས་ཅིག་ར། ད་སྙིང་དང་འབྲེལ་བ་ཡོད་མཁན་ཅིག་ཆགས་འགྲོ་ར་ད་མ་གཞི། རེད་ལ། ད་དེའི་རིགས་དེ་ཚོ་ཨ་གར་15། ཨ་གར་35། ཨ་ནི་དེའི་ག་ས་འབྲོང་རྩེ་ཨར་སྐྱེས། ཨ་གར་སྐྱེས་པ། ཨ་ནི་ཨ་གར་སྐྱེས་པའི་སྒང་ལ་ཙན་དན་18ནང་གི་ཨ་གར་སྐྱེས་པའི་ག་ལོ་སྨན་མར། ད་ག་ལོ་སྨན་ཚོ་དཔེ་ཡག་པོ་ཡོད་ར། འོ་ད་དེ་འདྲའི་འགྲོ་ཞིག་ཡག་པོ་ཡོད་ས་རེད། ནམ་ཞུ། ཨ་ནི་ང་ཚོ་དེ་མཚམས་མཚམས་ངས་དེ་ནད་པ་ཚོ་ལ་ལབ་དེ་ག་ང་ཚོས་ད་སྐྱུ་རུ་ཡ་སྐྱུ་རུ་ར་ཡོད་ར། ཨ་མ་ལགས་ལབ་ར་ཁོང་ཚོས་འོ་དེ་གཏོང་ལབ་ཡོད་ངས། སྨན་གྱི་རྟགས་བཏང་ལབ་ཡོད། སྐྱུ་རུ་ར་ད་སྐྱུ་རུ་ར་དེ་བལ་པོ་ར་རྒྱ་གར་ནང་ར། ར། ག་བ་ལས་ལབ་ར། ད་ཡིན་ནའི་སྐྱུ་རུ་ར་གཞིས་ཆགས་ད་དེ་འདྲའི་ཡིག་ཅིག་ཡང་དེ་འདྲའི་ཡོད་ད་མར་ཁེཊ་ནང་ལ་རྔན་པ་ནང་བཞིན་ཟ་ཡ་ཞིག་ད་ཅིག་སྐྱུ་རུ་བཙོས་ད་དེ་ཏག་ཏག་ཡོད་མ་རེད་ཡང་། དེ་ཁོ་བཙོས་བྱས་དེ་ན་སྦྱོར་སྡེ་གཞན་དག་ཅིག་སྤྲད་བཞིན་ཡོད་རིང་པོ་ར་མངར་མོ་རུ་བྱོས་ར། ད་འདི་ཏག་ཏག་ཡིན་མིན་མི་ཤེས། ད་ཡིན་ནའི་ཅི་ད་སྐྱུ་རུ་ར། ད་འདི་ཁོ་སྨན་ཁོ་རང་ངོ་མ་རེད། ད་ཁ་ལག་གི་རྣམ་པ་རུ་བཟོས་བཞག་ར། ད་འདི་སྐྱུ་རུ་རང་། སྐྱུ་རུ་རང་ང་ཚོ་ཨ་མ་ལགས་ལ་དེ་ད་མང་པོ་ཡོད་ར། ད་གཞིས་ཆགས་ཁག་དེ་ར་ད་སྐྱུ་རུ་ར། འོ་ད་ད་ག་རང་གི་མཐུན་རྐྱེན་ཡོད་རེད། རྒྱ་གར་སོང་ལབ་བཤད་ན་ཧ་གོ་འདུག་འོ་དེ་རིགས་སོང་ཆིང་ཐང་བཟོས་རག་གི་ཡོད་ན་དེ་བསྐོལ་བྱས་བཏུང་ལབ་གི་ཡོད། བསྐོལ་སྨན་ཐང་ལ། མ་འགྲིག་ཡོད་མ་རེད་ད། སྐྱུ་རུ་རའི་བད་ཀན་བསིལ་བྱེད་མཁྲིས་ཀྱི་སྐྱུ་རུ་རའི་ཁྲག་མཁྲིས་ཚ་བ་སེལ་ཟེར་ཡོད་ར། ད་ལ་བཏང་ཞིང་དུས་ང་ཚོ་སྐྱུ་རུ་ར་དེ་སྨན་ནང་ལོགས་ལ་དཔེ་ཤུགས་ཆེན་པོ་ཡོད། ཁྲག་ཤེད་ན་ཚ་ཕལ་ཆེར་ཡོད་ཀྱི་རེད་ད། ལ་ཁོ་ད་བཏང་ཞིང་ནས་མ་འགྲིག་ཡོད་མ་རེད། ཕལ་ཆེར་ཏན་ཏན་ཕན་གྱི་རེད། ཨ་ནི་ད་དེ་མིན་པའི་ཡང་ཅིག་ང་ཚོ་མི་ཚང་ཡོང་རྒྱུ་མེད་ད་དེ་འདྲའི་འགྲོ་བཞིན་རེད་ད་ད་མང་པོ། ཨ་ནི་ངས་དེ་ཐང་ཆེན་25དེ་དཔེ་གལ་ཆེན་པོ་བརྩི་གི་ཡོད། ཐང་ཆེན་25ཞིག་ད། ལའང་། ད་བླ་སྨན་དམ་པ་ཞག་ཉིན་དེ་བླ་མ་བསྟན་འཛིན་ཆོས་གྲགས་ལགས་དང་བླ་མ་དབང་རྒྱལ་ལགས་ཁོང་རྣམས་ཚང་མས་གསུང་གི་རེད། དམིགས་བསལ་བླ་མ་དབང་རྒྱལ་ལགས་བླ་མ་དབང་རྒྱལ་ལགས་བླ་སྨན་བསྟན་འཛིན་ཆོས་གྲགས་ལགས་མན་ངག་དེ་ག་རེད། ཐང་ཆེན་25དེ་དཔེ་རྩ་ཆེན་པོ་བརྩི་གནང་། ང་ཡང་སྨན་ཕལ་ཆེར་ཐང་ཆེན་25དེ་ཕལ་ཆེར་ཡོད་འགྲོ་ཞིག་རེད། ཐང་ཆེན་25དེ་ན་ཚང་མའི་མདུན་མའི་འགྲོ་ཆགས་འགྲོ་གི་ད། དྲག་ཤེད་ཡོད་མེད་སྐྱོན་ཡོད་ས་མ་རེད། ཁོ་པ་ར་པ་ར་བཏང་ཤེས་ནས་མ་འགྲིག་པ་ཡོད་ས་མ་རེད། ཐང་ཆེན་25ཞིག་པ་དཔེ་ཡག་པོ་ཡོད་ས་དེ། འདི་ལྟ་ཅི་མན་ངག་སྲིད་ཇུས་འདི་ལྟ་ཞེ་པོ་ཡག་པོ་རེད། ཧ་ལས་པ་ཡག་པོ་རེད། གཟུགས་པོ་བཅུད་ལས་ཕན་གྱི་ཡོད་རེད། ཁྲག་དང་ཞག་ཚི་ཨ་ནི་དམིགས་བསལ་གྱི་མཆིན་པ་ལ་ཡག་པོ་ཡོད་ས་རེད། མན་ངག་སྲིད་ཇུས་ནང་ཕལ་ཆེར་འདི་ཡོད་བསམ། ཅུང་ཞིག་ད་ཡོད་དེ་ཡོང་ཡོད་བསམ་སོང་། ཏན་ཏན་ལྟ་ཤེས་མི་འདུག་ཨ་ནི་ཅུང་ཞིག་ཅིག་སོང་བཅུད་ལེན་ལ་ཕན་གྱི་ཡོད་རེད་པ། འོ་འདི་མན་ངག་སྲིད་ཇུས་འདི་དཔེ་ཡག་པོ་འདུག་ད། ད་མན་ངག་སྲིད་ཇུས་འདི་ད་ཡང་འདི་རེད་ག་ས། ད་ག་འདྲ་ཁྲག་ཤེད་ཆེ་བའི་དུས་ཙང་ཡིན་ནའི་རེད། རླུང་ཤེད་ཆེ་བའི་དུས་ཙང་ཡིན་ནའི་རེད། ག་རེ་བཏང་ན་མ་འགྲིག་དེ་ཡག་གི་མ་རེད། འོ་དེ་འདྲ་ཚོད་རེད་སོང་། ལགས་སོ། ཨ་ནི་རྒན་ལགས་རིན་ཆེན་རིལ་བུ་ག་རེ་འདྲ་བཏང་ན་ཡག་པོ་ན། ད་རིན་ཆེན་རིལ་བུ་ན་དེ་ག་ཅིག་ལབ་ཡིན་པ་དེ་ག་སྤྱིར་བཏང་ར་ན་སམ་བྷེ་ད་ཆུང་མ་25བཏང་གི་རེད། ཕལ་ཆེར་རེད་ད། དེའི་ནང་ལ་གཡུ་རྙིང་བཏང་ནས་འགྲིག་ཡོད་ད། ཐད་ཀར་མཆིན་པ་དང་འབྲེལ་བ་ཤུགས་ད་ཚེ་ཁྲག་ཤེད་ཡིན་པས་མཆིན་པ་དང་འབྲེལ་བ་མ་ཆགས་ཡོད་མ་རེད། ད་ཡིན་ནའི་ཁྲག་ཤེད་ཤུགས་ཆེན་པོ་ཡོད་དེ་ཡིན་འགྲིག་ཡོད་མིན་ཁོ་མཆིན་པ་གཡུ་རྙིང་བཏང་ནས་ཆུང་མ་25བཏང་ནས་འགྲིག་ཡོད། རྩ་དང་ཨ་ནི་སྙིང་དང་འབྲེལ་བ་ཤུགས་ཆེན་པོ་ཡོད་དེ་ཡིན་རིགས་ཡིན་ན་ར་ན་སམ་བྷེ་བཏང་ཤེས་མི་འགྲིག་ད་ངས་ད་ལྟ་ཕི་ཡའི་དེ་ནས་བ་ད་ཁ་ཤས་ཅིག་གིས་ད་ཁ་ཤས་ཤིག་ནས་མི་ཤེས་ཉོན་མོངས་ཀྱི་ཚབས་ཆེན་པོ་དེ་འདྲ་ཡོད་ན་ངས་ཆུང་མ་25དེ་སོང་ཉི་མ་རྟག་པར་བཏང་ཤག་ལབ་ཤག་གི་ད། ངས་དོན་རྐྱེན་དམིགས་བསལ་མུ་ཏིག་25ལ་ངས་མང་པོ་བཏང་གི་ཡོད་ད། མུ་ཏིག་25དེ་ང་ཚོ་དོ་ཧ་ཡིན་ནི་མུ་ཏིག་25དེ་སྤྱིར་བཏང་སྨན་འགྲོ་རྩིས་འདུག་ད། མུ་ཏིག་25ལ་དེ་ད་བོད་ལ་ནི་རིན་ཆེན་མུ་ཏིག་25ལབ་ཡོད། རེད། མུ་ཏིག་ཤུགས་ཆེན་པོ་ཡོད། རིན་ཆེན་མུ་ཏིག་25རྩ་ཆེན་པོ་རྩིས་འདུག་ད། ད་བོད་སྨན་འདི་སྨན་རྒྱུ་དེ་མུ་ཏིག་དེ་དཀོན་པོ་ཡིན་པའི་རྒྱུ་མཚན་དེ་ད་ཡིན་ན་མ་ཤེས་པ། ཡིན་ན་གནས་དེ་སྦྱོར་བ་གཅིག་པ་རེད། དཔེ་ཡག་པོ་རེད། ཆུང་མ་25དང་མུ་ཏིག་25དེ་ཨ་ཅེ་དང་རོགས་གཅིག་པ་འགྲོ་རེད། ཁོའི་སྦྱོར་བ་དེ་ཞེ་པོ་ཁྱད་པར་ཡོད་མ་རེད། དེ་ནི་མུ་ཏིག་25འདི་བཏང་ཤེས་ན་མེད་དུས་ང་ད་རྒྱུན་ལྡན་སྨན་འགྲོ་ཆགས་བསྡད་ཡོད་ར། འོ་དེ་རེད་ཅེ་ད་རིན་ཆེན་རིལ་བུའི་ནང་ལོགས་ནས་ད་གཡུ་རྙིང་ར་ཨ་ནི་ལྷག་པར་དུ་ཁྲག་ཤེད་དང་མཆིན་པ་སྐོར་ད་མཆིན་པའི་གི་ན་ཚ་འདྲ་མི་འདྲ་མང་པོ་ཡོང་གི་འདུག་ད་དེང་སང་དེ་ནི་མཆིན་པ་མཚམས་ལ་ངས་ད་དེ་ག་ས་གསལ་བྱེད་ལྕགས་རི་དེ་གཏོང་དགོས། ཡག་པོ་འདུག་ག་རེ་ཨ་ལ་ཁྲག་ཤེད་ལ། ཁྲག་ཤེད་ལས་གཟུགས་པོ་ད་ཁྲག་ཤེད་ཡོད་པ་གང་ཞིག་ལ་གཟུགས་པོ་སྟོབས་མང་རྒྱུས་དེ་ཡིན་འགྲོ་བྱུང་ན་མིག་ལ་སོང་ཡག་མང་འདུག་དྲན་པ་བདེ་པོ་མི་འདུག་ཟེར་རིགས་སུ་ང་དེ་སྤྲད་ཀྱི་ཡོད་ག་ས། གསལ་བྱེད་ལྕགས་རི། ཨ་ལ་ལྕགས་རི་ལ། ལྕགས་རི་དེ་མཆིན་པ་དང་འབྲེལ་བ་ཆགས་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་སྨན་དེ་ཅིག་ལེགས་ཡོད་རེད། གཟུགས་པོའི་ནང་ལོགས་ད་ཟུངས་མང་བ་མ་ཤོར་ཡས་ཅིག་བཅུད་ཀྱི་སྨན། ཁ་སང་ངས་ཇོ་དེ་དེ་དྲན་སོང་། སྨན་སྣ་ཁ་བདུན་ཅིག་ཡོད་རེད། བཅུད་ལེན་གྱི་སྨན་འགྲོ་ཤུགས་ཆེན་པོ་ཡོད་རེད། དེའི་ནང་ལོགས་ལྕགས་རྩི་ཚོ་གཉིས་རེད་བ། དེའི་ནང་ལོགས་ལ་དཔེ་ཡག་པོ་རེད། ཆུང་མ་25དེ་ཆུང་མ་ས་ཚད་གཞི་ལྕགས་རི་དེ་བཏང་གི་ཡོད་དེ། ད་གཙོ་བོ་འདྲ་བོ་དེ་དེ་རེད། གཡུ་རྙིང་ཆུང་མ། གཡུ་རྙིང་བྱས། ཨ་ནི་ག་ས་ཆུང་མ་25བྱས་ར་ན་ས། ལགས་སོ་ནི་ཁྱེད་རང་། ད་ང་ཚོ་དྲི་བ་མཐའ་མ་འདི་ཆགས་བསྡད་ཡོད་ར། ཨ་ནི་ཁྱེད་རང་འདི་རེད་ཤག་སྤྱིར་བཏང་གི་ད་རྒན་ལགས་ཀྱི་ ནས་ནད་ཐོག་ཉམས་མྱོང་ད་དཔེ་རྒྱུན་རིང་པོ་ལོ་20་ལྷག་གི་ཉམས་མྱོང་ཡོད་དེ་འདིར་ར། ཨ་ནི་ཁྲག་ཤེད་ཀྱི་ནད་པ་དཔེ་མང་པོ་བཅོས་ར། ཡིན་དུས་ཨ་ནི་རྒན་ལགས་ཀྱིས་ནད་པ་གསུམ་ཙམ་ཅིག་གི་ལོ་རྒྱུས་གསུང་ཐུབ་རེད། དེ་དཔེ་མང་པོ་ད་ག་ནས་ན་མ་ཟད། ཨ་རེ་བརྒྱ་ཆ་15། ཁྲག་ཤེད་ན་ཚ་དེ་རྙོག་དྲ་ཚ་བོ་རེད་ད། ཁྲག་ཤེད་ན་ཚ་དེ་དཔེ་རྙོག་དྲ་ཚ་བོ་རེད་ད། དེ་གཟབ་གཟབ་མ་བྱས་ན་རེད་བ། དེ་མི་གི་ད་ཡིན་ནའི་ངས་ད་ཏག་ཏག་ཅིག་དེ་ཁོ་ནད་པ་གཅིག་དང་གཉིས་བཤད་ཐུབ་དེ་ནད་པ་གཅིག་དེ་ཡོད། ད་དེ་སྙིང་རྗེ་ལོ་ཡི་ཆེན་པོ་རེད་རེད་བ། ཁོ་རང་དཔེ་ད་ཁྲག་ཤེད་དཔེ་ཆེན་པོ་རེད། ཕལ་ཆེར་སྨན་ཟས་ནས་ལོ་མང་པོ་འགྲོ་ཡོད། ད་ཁོ་རང་ད་མིང་ལ་མ་འོ་ད་ནས་བསྡད་ས་དེ་ད་ཧ་པ་པུར་ཡོད་རེད། ཧ་པ་པུར་བྱས་ད་ང་ཚོ་སྙིང་རྗེ་ཧ་པ་པུར་གི་དེ་ཡང་གི་དེ་ཉིད་རེད། ཁོ་རང་ཁྲག་ཤེད་སྨན་ཟས་ནས་ལོ་མང་པོ་འགྲོ་རྒྱུ་འདྲ་རེད་ཤག་ལགས་སོ། བྱས་ཙང་ད་གིན་ནང་ལ་ཁྲག་ཤེད་དཔེ་མཐོ་པོ་འགྲོ། དེ་ག་ས་ཡ་མཐོ་པོ་ཆགས་དེ་ནས་མཚམས་ཐོག་ཁ་ཤས་ཁྲག་ཤེད་མཐོ་ནས་180 90་དེ་འདྲ་སླེབས་འདུག་འོ་དེ། ཨ་ནི་རྒྱ་ཟེར་ནས་ད་ཁྲག་ཤེད་སྨན་དེ་འདྲ་མང་པོ་བཏང་ཤག་ཁོ་རང་དམག་མི་ཟུར་པ་རེད་ཤག་ལོ་ཕལ་ཆེར་ལོ་65་ཙམ་ཡིན་བསམ་སོང་། ད་ལོ་65་ནས་71་ཡིན། ད་ཕལ་ཆེར་ད་རེས་ཉེ་དུས་རང་འོ། སྤོ་ལགས་དེ་ལས་སྨན་ཕལ་ཆེར་ལོ་10་རེ་ལྷག་ཁྲག་ཤེད་སྨན་ཟས་བསྡད་འདུག་ཁོ་རང་། ཨ་ལས་ཕྱི་ལུགས་ངོ་ཕྱི་ལུགས་རང་སྨན་ཟས། ལགས་སོ། ཨ་ནི་ད་ཞེ་པོ་ཞེ་པོ་ཁྱད་མི་འདུག་ཨ་ནི་དེའི་ཟུར་མིན་རྒྱག་ཡ་ད་དེ་ནི་ཡང་བསྐྱར་དེ་རིག་གི་མི་འདུག་ད་སྟབས་ཡང་། ཁ་ཤས་ཡང་ཁྲག་ཤེད་མཐོ་དྲགས་རིགས་འགྲོ་ཉེན་འདྲ་ཡིན་གོ་ལ། ལགས་ལགས། གང་ལགས་སོ་དཔེར་ཅིག་དེ་གས་མི་འདུག་ཟེར་གི་ད་ང་ཚོ་སླེབས་ནས། མ་རྩ་སླེབས་ནས་དེ་སླེབས་དུས་ད་ངས་དང་པོ་ཁོ་རང་ལྟ་ཡོང་དུས་སྐབས་ལ་ཕལ་ཆེར་སྨན་ཟས་ནས་ད་ཕལ་ཆེར་ཟླ་གསུམ་ཙམ་འགྲོ་གི་ཡོད་རེད། ད་ད་ལྟ་དེ་སྨན་དུས་གཅིག་གཉིས་གསུམ་དུ་སྤྲད་གི་ཡོད་མ་རེད། ཡོད་མ་རེད་ད་ད། ད་ནི་ཁོ་རང་དང་པོ་སླེབས་ཡོང་དུས་སྐབས་ངས་དང་པོ་ཁྱབ་བདག་ཁྱེར་ཤོག་ཟེར་ལབ་ཡོད་རེད། ཁྱབ་བདག་གི་ཁྱབ་བདག་དུ་སོང་ན་ང་ཚོ་དཔེ་ཆའི་ནང་ལ་ཤེས་ཟེར། དམར་ནག་གྲང་ནད་ཟེར་ལབ་འདུག་ང་ཚོ་ད་ཁྱབ་བདག་ནང་ལོགས་ལ་ཁྱབ་བདག་ནང་ལོགས་ང་ཚོ་ལྟ་དུས་ལྟ་ཚུལ་དགུ་ཡོད་རེད། ཚ་བ་ལྟ་བའི་སྐབས་ལ་ད། ཁྱབ་བདག་གི་མདོག་དེ་དམར་ཤས་ཡོད་པ་ནི་ཁྲག་ཡིན་ཟེར་ལབ་ཡོད། དམར་ནག་གྲང་ནད་རྒྱ་ཆེ་ཆུ་སེར་ཡིན་ཟེར་ལབ་ཡོད་རེད། རྒྱ་ཤས་ཟེར་ལབ་དུས་ད་མདོག་དེ་ག་རེ་མདོག་དམར་ཤས་ཡིན་པ་ལ་མདོག་དེ་གར་པ་ཡིན་ནི་ལྦུ་བ་དང་ཚིགས་སྒྲ་མང་པོ་ཡིན་དེ་སྤོ་ལགས་དེ་ཏན་ཏན་འགྲོ་ཞིག་འདུག་ད་ཡིན་ནའི་ངའི་དོགས་པ་ཅིག་ག་རེ་ཟེར་ན་དང་པོ་ཁྱབ་བདག་ཁྱེར་ཡོང་དུས་སྐབས་ལ་སྤོ་ལགས་དེ་ལབ་དུས་ཚིགས་སྒྲ་དང་མདོག་མང་པོ་འགྲོ་ཞིག་འདུག་ར། དེ་ལབ་དུས་ད་ཁྲག་ཤེད་སྨན་ཟ་གི་ཡོད་རེད་ཟེར་ལབ་ར། ཁ་ལག་དང་ཟས་དང་སྐོམ་གྱི་ཆུ་མདོག་འགྱུར་གྱི་ཡོད་རེད་ཟེར་དཔེ་ཆ་ནང་གསལ་པོ་ཞིག་ལབ་ཚར་ར། ང་ཚོ་ཁྱབ་བདག་ལྟ་དུས་སྐབས་ལ་ད་སང་ཉིན་ཁྱབ་བདག་ཁྱེར་ནས་དེ་རིང་དགོང་དག་ནས་ཁྱེད་རང་ད་ང་ཚོ་ལབ་རྒྱབ། ཞག་རྩི་ཆེན་པོ་མ་ཟ་ལ། འོ་ད་ཟས་དེ་རིགས་ད་དཔེ་ཆ་ཡོད་སྔོན་འགྲོའི་ནང་ལ་དཔེ་ཆ་ད་གང་ལྟར་ཁྱབ་བདག་དང་ཁྱབ་བདག་གི་མདོག་མ་འགྱུར་བའི་གི་སྨན་རིགས་དེ་ཚོ་སྨན་ཡིན་ནའི་རེད། སྐོམ་གྱི་རིགས་ཡིན་ནའི་རེད། བཏུང་རྒྱུ་ཡོད་མ་རེད་ཟེར་ལབ་ཡོད་ར། དཔེ་ཆ་ནང་དེ་ཏན་ཏན་རེད་ཤག་ག་རེ་ཟེར་ན། སྤོ་ལགས་དེ་འོ་དེ་སྨན་ཁྱབ་བདག་ཁྱེར་ལས་སོ་དེ་དེ་འདྲས་འགྲོ་དུས་སྤོ་ཁྱེད་རང་དེ་སྨན་ཟས་མེད་ཟེར། སྨན་ཟས་ཡིན་ལབ་ཟེར། སྨན་ཟས་ཡིན་ལབ་ཟེར། ད་དེ་ང་དོགས་གཞི་ཚ་ཟེར། དེའི་རྗེས་ལ་ང་ཚོ་ཐག་ཉེ་བདུན་ཕྲག་གཅིག་ཙམ་སྨན་ཟས་བྱས་སྨན་ཁྱོན་མ་ཟ་བྱས་ཁྱབ་བདག་ཁྱེར་ཤོག་ཨ་ཟེར་ལབ་ར། དེ་བྱས་དེའི་རྗེས་ལ་ཁྱབ་བདག་བདུན་ཕྲག་གཅིག་ཙམ་པོ་དེ་ཁྱེར་ལས་སོ་མདོག་དམར་ཤས་འདུག་ར། དེའི་སྔོན་བསམ་ད་ན་མདོག་དམར་པོ་ཞེ་པོ་དེ་འདྲས་གང་མི་འདུག་ཡིན་ནའི་དམར་ཤས་ཡིན་པ་གང་ཤེས་ལ། གཅིན་པ་གར་པོ་འདུག་ངས་དེ་ད་ང་ཚོ་དམར་ནག་གྲང་ནད་སེར་སྣ་རྒྱ་ཤས་ཡིན་ཟེར། གཅིག་རེད། ཨ་ནི་རྐུབ་སྟེགས་མེད། ང་ཚོ་མདོག་ལྟ་ཚུལ་སྐོར་ལ་ཆུ་ཚ་བོའི་སྐོར་ལ་བལྟ་བ་ཡིན་ན་མདོག་དེ་དམར་པོ། ད་ནི་གྲང་ལ་ད་ང་ཚོ་ནད་པ་ཕལ་ཆེར་དེ་སླེབས་ཡོད་རེད་པ། ཁྱབ་བདག་ཁྱེར་ཤོག་ལབ་ནས་ཞོགས་ཀའི་ཆུ་ཚོད་5་པ་དྲུག་ཁྱེར་ཤོག་ལབ་ནས་ཆུ་ཚོད་3-4་བྱས་ང་ཚོ་ལག་པ་འདི་སླེབས་ཡོད་མ་རེད་པ། རེད་རེད་རེད། སྤོ་ལགས་དེ་དེ་ཡིན་དུས་སྐབས་ལ་ཁྱབ་བདག་ཁྱེར་ཡོང་དུས་སྐབས་ལ་མདོག་དམར་ཤས་ཡིན་པ་ལ་ཏོག་ཙམ་གར་པོ་འགྲོ་ཞིག་འདུག་ར། གྲང་ཚ་ཤག་སྤོ་ལགས་ང་ཚོ་ཕ་གིར་ཏོག་ཙམ་དེ་ནས་ཡང་སྨན་ཁང་ཁྲིད་གསང་སྤྱོད་ཡོད་ར། བྱས་མ་ངས་སྤོ་ལགས་རང་ཁོ་རང་གྲོད་ཁོག་སྟོང་པ་ལ་ཡིན་ད། ད་ལྟར་ཁྱབ་བདག་ཁྱེར་ཤོག་ལབ་ཡིན་པ། ཁྱབ་བདག་ཡང་བསྐྱར་བཏང་ལ། མདོག་གཅིག་པར་ཞིག་འགྱུར་འགྲོ་མྱོང་། ཁོ་རང་འདི་གའི་སེམས་ནང་མདོག་དམར་ཤས་འགྲོ་བྱུང་། ད་རང་བསམ་སོང་ཨ་འོ་ད་དོ་སྣང་སྤྲད་ནས་དཔེ་ཆའི་ནང་དེ་ནི་དམར་ནག་གྲང་ནད་ཟེར་ལབ་ཡོད་རེད། ད་དཔེ་ཆའི་ནང་ད་གའི་ནང་ནས་མདོག་ཚ་བ་ཉེ་ཉེ་ཡོད། ཚ་བའི་སྐོར་ཉེ་ཡོད། གྲང་བའི་དུས་སུ་ལས་བྱོས། ལྟ་ཚུལ་དགུའི་ནང་ལོགས་ནས་དང་པོ་དེ་རེད། འོ་ནི་ཁོ་ཉེ་ཡོད་པའི་ད་ནས་གྲང་ངོས་ད་ནས་མདོག་དམར་ཤས་འགྲོ་ཞིག་འདུག་གར་པོ་འགྲོ་ཞིག་འདུག་ད་ག་ནང་བཞིན་དེ་ག་ས་གཅིན་པ་བཏང་བའི་ཕྱིར་ད་ཁོ་ཚ་བ་ལྟ་དུས་འོ་ད་མདོག་ཏོག་ཙམ་དམར་ཤས་འགྲོ་ཞིག་འདུག་ར། ཨ་ནི་སྐུ་ཡ་ད་གའི་མངོན་གསལ་གང་མི་འདུག་ད་ཚེག་སྒྲ་ད་དེ་འདྲའི་ཤུགས་ཆེན་པོ་འགྲོ་ཞིག་འདུག་ར། སྤོ་ཁོ་རང་གི་མདོག་དེ་སོང་གདོང་པ་དེ་སོང་དམར་མདངས་འདྲ་བ་ཞིག་ཡོད་རེད། དེ་བྱས་ཡིན་ནའི་ཤ་རྒྱགས་པོ་དེ་འདྲ་གང་ཡོད་མ་རེད། ད་དེ་སྔོན་ནས་མི་ཁྲག་ཤེད་མང་པོ་ཟ་ཚར་ཟེར་ལབ་ར། ལྟ་དུས་ངས་དེ་ངའི་ལ་ཡིན་པ། སྒང་དེ་180་སྒང་འགྲོ་གི་ཡོད་རེད། འོག་དེ་80་ཟེར། ཨ་ནི་ད་དེ་ད་ང་ནམ་རྒྱུན་བསྡད་ཀྱི་ཡོད་རེད། ཨ་ན། ད་ཁོང་མི་གི་ཁོང་ཚོ་དེ་བསྡད་ས་དེ་ལ་སྨན་ཞབས་ཀྱི་ཡོད་རེད། ལྟ་གི་ཡོད་རེད་ཟེར། ང་རང་ཅག་དེ་སྐྱོན་མ་རེད་ཟེར་ལབ་ནས། ཨ་ནི་ཁྲག་ཤེད་ལྟ་ང་ད་ནས་བཟུང་དེ་ངའི་སྐད་ཆ་དེ་རེད། ད་ནས་བཟུང་ང་དེ་གཅིག་མེད་ལ་ཟེར་ག་ས། ཁྲག་ཤེད་སྨན་ཟ་མེད་ཟེར། ཨ་ལ། ད་དེ་འདྲའི་རང་མ་བྱེད་དེ་ར། ཁྱེད་རང་ད་ལྟ་བུ་ཚོ་ཟེར་དེར་བུད་མེད་བཏང་ནས་འགྲིག་དེ་འགྲིག་གི་རེད། ཡིན་ནའི་དེ་རང་མ་བྱེད། གཉེན་ཉི་མ་ཉུང་མཐའ་ལ་10་ཙམ་རིང་པོ་ཕ་གིའི་ཟ། བུད་མེད་ཟ་ཟེར་ལབ་ཡོད་ར། ད་བུད་མེད་དེ་ངས་ག་རེ་ཟེར་ཞོགས་ཀས་ད་དུས་བཏང་རེད། ཉིན་གུང་དེ་ ཉིན་གུང་དེ་མན་ངག་ཟས་སྤྱོད་རེད། དགོང་དག་དེ་དེ་རེད་ག་ས། ཐང་ཆེན་25་དང་ཨ་གར་15་ཡིན་བསམ་སོང་། ཨ་གར་15་དང་ད་སྨན་དེ་རེད། ཉི་མ་བཅུའི་སྨན་རེད། དེ་དང་ཨ་ནི་ཁྲག་ཤེད་སྨན་དེ་མུ་ཁྲག་ཤེད་སྨན་ཉི་མ་གཅིག་བདུན་གཉིས་ཟ་ཡོད་ལ་སོང་། ད་གལ་སྲིད་དེ་ཡིན་མིན་ཁྱོད་དེ་བེད་མ་བྱེད་དུས་གཅིག་ཟ་ཟེར་ལ་ཡིན། ཟ་ཡ་གཅིག་པ་རེད་ཤག་ཡིན་ནའི་ཁོ་ཌོ་སི་དང་དེ་ཤུགས་ཆེ་ལོས་ཁྱད་པར་འགྲོ་གི་འདུག་འོ་དེ་དུས་གཅིག་ཟ་ཟེར་ལབ། དུས་གཉིས་མ་འོ་ཅེ་དུས་གཅིག་ད་ཨོ་ལབ་ན་ད་བེད་ཟ་མེད་ཟེར་ལབ་གི་ཡོད། དེ་འདྲ་མ་རེད། དུས་གཉིས་མ་ཟ་བའི་དུས་གཅིག་ཟ་ཉེ་འདུག་སྟངས་ཟེར་ཡག་པོ་ཡོད་མ་རེད་ལབ་ར་རི་ག་ཅན་ཉེན་ཁ་ད་མ་རེད་བསམ་ག་འདི་བྱས་ནས་ཉི་མ་བཅུའི་གཅིག་ཁོ་རང་དེ་སླེབས་ནས་ཁྱབ་བདག་དེ་རང་ཅག་རབ་བསྡད་ཤག་འགྱུར་བ་གི་འགྲོ་མི་འདུག་ར། ནམ་རྒྱག་ཏིས་ཁག་པོར་གྱུར་རུང་ད་ཡིན་ནའི། དེ་ག་ས་ཁོ་རང་གི་ཚོ་མཚན་གཉིད་མུག་པའི་དེ་དཀའ་ངལ་ཡོད་རེད་ཁོ་ཏིས། གཉིད་སངས་པོ་ཞེ་དྲག་ཡོད་མ་རེད། གཟུགས་པོ་ཐང་ཡང་བྱེད་འགྲོ་གི་འདུག་ད་ནད་རྟགས་གཙོ་བོ་འགྲོ་ཆུ་ར་ཤར་རྒྱག་པ་འདྲ་གི་ཡོད་མ་རེད། ཕར་ཚུར་མང་པོ་འགྲོ་ཉེན་དེ་རེད། ཨ་ནི་ཁ་སྐམ་ཡས་དེ་མཚམས་ཆད་བཞག་ལ། ཁ་སྐམ་ཡས་བྱས་ལ། འོ་དེའི་རྗེས་སུ་མཚམས་ཆད་བཞག་ཟེར་ལབ་ཀྱི་འདུག་ར། དེ་བྱས་ཉི་མ་བཅུའི་རྗེས་ད་ཉི་མ་བཅུའི་རྗེས་ནས་དེ་ད་ང་སྨན་དེ་ཡག་པོ་ཡོང་གི་འདུག་གཉིད་སོང་ད་སོང་ཡག་པོ་ཡོང་གི་འདུག་ཨ་ནི་དེ་ཕྱི་རུ་ཕྱི་ལ་ཁ་སང་ང་ད་རྒྱགས་ཤེས་མེད་ཟ་གི་མེད་ན་ཟེར་ཁྱེད་རང་འདོད་པ་རེད་ཟེར་ལབ་ར། ཅེས་བོད་སྨན་སྐོར་བཏང་ནས་ད་བོད་སྨན་དེའི་རྗེས་ཨ་ནི་དེ་རེད། ད་དང་པོ་དེ་ངས་ད་ཤེས་དེ་ལབ་སོང་། དེ་རྗེས་དེ་ནས་མན་ངག་ཟས་སྤྱོད་རེད། ཨ་ནི་ཁྲག་ཤེད་དེ་ཤུགས་ཆེར་བཏང་བ་ད་རྒྱ་གར་སྨན་ཟ་གི་མེད་ཡིན་ན་ར། མན་ངག་ཟས་སྤྱོད་ཞོགས་ཀས་དེ་མན་ངག་ཟས་སྤྱོད་རེད། ཐང་ཆེན་25་དེ་ཉིན་གུང་བར་ལ་བཏང་གི་ཡོད་རེད། ཨ་ནི་དེ་ག་ས་ག་ལོ་སྨན་མར་བཏང་གི་ཡོད་རེད། དགོང་དག་དེ་ཨ་གར་བརྒྱབ་པའི་སྒང་ལ་དེ་ལེན་གི་ཡོད་རེད། ག་ས་ཙན་དན་18། ད་ཨ་ཙན་འདྲ་ཞིག་ལ་འགྲོ་ང་ཚོས་འོ་དེ་རང་བཏང་སྟེ་དེ་རང་ཟླ་བ་གསུམ་བཏང་རེད། ད་ད་ལྟ་ཁྲག་ཤེད་ཡོད་མ་རེད། 110། གང་དེ་120་ནས་འོ་དེ་90། 90་གང་དེ་དེ་90་མ་ཟེར་མི་དེ་ད་ཁོ་ཅི་ཅི་སོ་སོའི་ནད་ཤོར་ཡིན་ཟེར་ག་རང་མ་རེད། འོ་དེ་ངོས་ཟེར་དེ་བ་རེད། སྨན་དེ་རེད། ཟས་སྤྱོད་སྤྱོད་ལམ་དུ་སོང་ད་པོ་དེ་ཆང་ལ་གཏོང་གི་ཡོད་མ་རེད། ཁ་ལག་སོང་ད་ཞག་ཚིལ་རིགས་སུ་ཉུང་བཏང་ཟེར་ལབ་ཀྱི་ཡོད་རེད། འདི་ག་དེ་ག་ལ་ངས་ཚོགས་བསང་བརྒྱབ་རེད། ད་ཚོགས་བསང་། དེ་ངས་དེ་ག་ལ་ཡ་དེ། ད་ཚོགས་བསང་ངས་བརྒྱབ་ཡིན་ན་ཧ་གོ་མ་རོ། དེ་རྒྱན་ཞིག་དེ་ཧོ་གོ་གི་ཚོགས་བསང་ངམ་དེ་དེ་ཡང་ལོང་ཚོ་དུ་སོང་ཡང་དེ་ཉེན་ཁ་འགྲོ་ཞིག་མཐོང་གི་འདུག་ལ། ཚོགས་བསང་གི་ནམ་རྒྱུན་ཞི་བ་ཞིག་ཉེན་ཁ་ཆེ་བོ་ཞིག་མཐོང་མ་སོང་ལ། ཚོགས་བསང་བརྒྱབ་ཡོད་ད། དེ་ད་ད་ལྟ་ཞོགས་ཀའི་སྨན་དེ་མན་ངག་ཟས་སྤྱོད་མི་འདུག་ཡོད་མ་རེད་ད། མན་ངག་ཟས་སྤྱོད་ཅོག་ཟེར་གི་ཡོད། པ་ར་ད་བྱུང་མ་25་ཙམ་རེ་ཡོད་གཉིས་དེ་བཏང་བསྡད་ཀྱི་ཡོད་རེད། ད་པོ་དེ་བི་ཡོད་རེད་ད་ད། ཡོད་མ་ད་དེ་མངོན་གསལ་དོད་ཤོས་འགྲོ་ཞིག་ད་དེ་མིན་པའི་དེ་སིས་ཕན་བདེ་སྐྱིད་འགྲོ་ད་ཡོང་སྲིད་རོ། འོ་དེ་འདྲའི་འགྲོ་ཞིག་བྱས་ད་ཡིན་ནའི་ཁྲག་ཤེད་100་ང་ཚོ་བུད་མེད་གཅིག་པུ་ཕན་གི་ཟེར་དེ་ཏིས་ད་ང་ད་འདུག་ཟེར་སྨན་འགྲོ་ལས་ཀ་ད་བྱེད་དེ་བྱེད་བསྡད་པ་དེ་ཡིན་ནའི་ང་ཚོའི་སྨན་ཡང་ཅིག་ཡག་པོ་ཡོད་ཟེར་རྒྱ་གར་སྨན་ཟ་བ་མ་རེད། ད་དེ་ཚང་མར་ཕན་གི་འདུག་ཟེར་ལབ་ཡ་དེ་ཏིས་ཁག་པོ་མེད་འགྲོ། ཁག་པོ་འགྲོ་མཐོང་བསྡད་འདུག་ད་གང་ལྟར་ཡག་ཤོས་བྱུང་ན་ཟུང་འབྲེལ་བྱེད། ལྷག་པར་དུ་ཁྲག་ཤེད་ཀྱི་དེ་ན་ཚའི་རིགས་སུ་དེ་གཟབ་གཟབ་མ་བྱས་ན་ཉེན་ཁ་ཡོད་ཟེར་ཏེ། མང་པོ་ཅིག་སྡོམ་བསྡད་ཡོད་ཟེར། ཨ་ནི་ཡིན་ནའི་ལྷག་པར་དུ་དེའི་ནང་ལོགས་ནས་ང་ཚོ་གི་ཁྲག་ཤེད་ཀྱི་དེང་སང་ད་ཡང་ཅིག་དངུལ་ཆུ་ཡོད་པའི་སྡོང་པོ་ཡོད་ཅེས་ད་ལྟ་ཁྲག་ཤེད་དེ་དང་ཡང་དེང་སང་ཨི་ལེག་ཊོ་ནིག་རང་དེ་དེ་ཚན་ཚན་མ་གོ་ནས་ཡང་ད་དོན་ཡང་ཞུ་རོགས། ད་དུ་སོང་ལྟ་ཅིག་ལྟ་དགོས་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་རོགས་པ་བྱེད་དགོས། ལྷག་པར་དུ་ང་བོད་པའི་ནད་པ་ཚོ་ལ་གཅིག་གིས་དེ་གཅིན་སྙི་གི་ད་ང་ཚོ་ཆ་རྐྱེན་བཟང་པོ་རེད་ད། གཅིན་སྙི་དེ་དེ་ངེས་པར་དུ་ལྟ་དགོས་ངེས་དེ་སོང་། ཁྲག་ཤེད་ཡོད་ཁྲག་ཤེད་ཡོད་ངེས་ཚོ་གཅིན་སྙི་ན་ཚ་ཡོད་མེད་ཟེར། ཁ་ཤས་གཅིན་སྙི་ན་ཚ་ཡོད་པ་ཁ་ཤས་ཁྲག་ཤེད་ཡོད་རེད་ད། དུ་སོང་དེ་ཚོ་ཏན་ཏན་ད་ང་ཚོ་ཆ་རྐྱེན་ཡོད་པ་ཡིན་ན་དུ་སོང་བེད་སྤྱོད་གང་བཏང་ཐུབ་ཡོད་ནི་ཡག་པོ་ཡོད་ཟེར་ཏེ། གལ་ཆེ་ཤོས་སྙིང་རྗེ་ག་རེ་ཡིན་ནི་མིན་ནི། དུས་ནས་ལྷག་དེ་ཉིད་ནད་པ་དེ་གལ་ཆེན་པོ་རེད། རེད། དེ་ལ་དཔེ་ང་ཚོས་ཡང་ཕ་གིའི་ག་ཚད་རྒྱ་ཆེ་དྲག་དྲག་ཐུབ་མ་བཟོས་པ་འདུག་ད་ནི་ཁོ་ལ་ད་ཅིག་གི་ག་ལབ་རེད་དེ། དཀའ་ངལ་དེ་ལས་ཆེར་མ་འགྲོ་ཡ་ཅིག་ང་ཚོས་ལས་འགན་འགན་འཁྱེར་དགོས་རེད། ད་དེ་དང་པོ་ཁོ་ནས་བསམ་བློ་རྒྱབ་ཆུང་འགན་འགྲོ་རེད། ད་དེ་དང་པོ་འཁྱེར་དགོས་རེད། དེ་ལས་དཀའ་ངལ་ཡོད་མ་རེད། གྲྭ་ཤག་མེད་ཟ་བ་མ་རེད། བེད་མེད་རང་བཏང་འགྲིག་གི་རེད་ཟེར་སོང་། ད་རིགས་ཅན་ཅིག་ཁ་ཤས་ཡོང་གི་འདུག་དེ་འགྲིག་འགྲིག་གི་རེད། མི་སོ་སོའི་ཅིག་རྣམ་དཔྱོད་དང་སྨན་བཏང་སྟངས་དང་ཉམས་མྱོང་དེ་འདྲ་མ་འདྲ་འོང་ནས་ཏན་ཏན་ཡོང་སྲིད་པ། ད་ཡིན་ནའི་ཁྲག་ཤེད་ན་ཚ་དེ་རིགས་སུ་དེ་ཉེན་ཁ་ཆེ་བོ་འདུག་དེ། སྤྱི་ཚོགས་ཀྱི་ཁོར་ཡུག་རེད། དེང་སང་དཔེ་ད་སྤྱི་ཚོགས་ཁོར་འཁྲུག་པོ་ཞེ་པོ་ཡིན་དུས་ཁྲག་ཤེད་ན་ཚ་ཟེར་ཡག་གི་རྐྱེན་མང་པོ་སྤེལ་འདུག་ཨ་ནི་ཁ་ལག་གི་སྟབས་བདེ་བ་ད་ཅིག་མང་པོ་ཞེ་པོ་ཟ་ཡི་འདུག་ལྷག་པར་དུ་ད་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ནས་ཕྱི་རྒྱལ་ཁག་རེ་ནས་རེད། རྒྱ་གར་ནང་རེ་ནས་རེད། ད་ཕར་ཕྱི་ལོགས་འགྲོ་ཤ་བཀྲག་ཅིག་ཟ་ཡ་ཞིག་འདུག་ད་དུ་སོང་ད་དེང་སང་ཕྱི་རྒྱལ་ཁག་ཏུ་བ་ལས་བོད་མི་མང་པོ་འགྲོ་གི་འདུག་ད་ཡག་པོ་རེད། ད་སོ་སོའི་ཆ་རྐྱེན་མཐུན་རྐྱེན་ཡོད་ནས་ཟ་ཆོག་རེད། ཡིན་ནའི་ད་དེའི་རྐྱེན་གྱིས་ཁྲག་ཤེད་ཀྱི་ན་ཚ་རྐྱེན་རུ་ཆགས་འགྲོ་གི་རེད། ཤ་ཚོད་རེ་མ་ཚོད་བཀྲག་ཤེད། ད་དབྱིན་ཇི་གོ་ཟེར་འདྲ་བ་ད་དུ་སོ་རིགས་སུ་ཁོང་ཚོ་ཆུང་ཆུང་ནས་གོམས་འདྲིས་ཐེབས་བསྡད་རྒྱུ་ཡོང་གི་རེད་ད། སོང་དེའི་གཟབ་གཟབ་བྱེད་མ་འགྲོ་བསམ་དྲན་འདུག་དེ་ཁྲག་ཤེད་ཀྱི་རྐྱེན་རུ་ཨ་ནི་ད་ཧམ་སེ་སེམས་ཁམས་ད་གྲུང་པོ་བསྡད་ཅིག་གཞན་ཕན་མ་ཐོགས་འོང་དུ་ནས་ནས་ རྐྱེན་ངན་བསམ་བསམ་འདྲ་ཅིག་ཕལ་ཆེར་དགོས་ཀྱི་ཡོད་ས་རེད། ད་དེ་གལ་ཆེན་པོ་འདྲ་ཞིག་ཡོད་ས་རེད། འོ་དེ་རེད་བྱ་འོང་། ད་དེ་འདྲ་བ་ད་ནད་པ་མངོན་གསལ་དོད་ཤོས་འདྲ་བོ་དེ་བྱུང་སོང་ད། ད་དེ་ནས་ད་ཁ་ཤས་ཁ་ཤས་དེ་ཡོང་དེ་ཡོད་ད་རིམ་པས་རིམ་པས་འདྲ་བོ། ལགས་ལགས་རྒན་ལགས་ཐུགས་རྗེ་གནང་། ཨ་ནི་རྒན་ལགས་ཀྱིས་ད་ལྟ་དྲི་བ་དྲིས་ལན་དེ་ཚོ་གང་ཟག་ནི་ཁ་གསལ་པོ་གོ་བདེ་པོ་དཔེ་གསུངས་སོང་། ཨ་ནི་ང་ཚོ་སྡེ་ཚན་གྱི་ཚབ་ཞུས་ནས་ཐུགས་རྗེ་གནང་ཞུ། ཡ་ཡ། ཨ་ནི་ཁྱེད་རང་ཚོ་སྡེ་ཚན་ངོས་ནས་དེ་ནས་ལས་གཞི་དེའི་རིགས་སུ་སྤེལ་ཐུབ་དེ་དཔེ་ཡག་པོ་རེད། ད་ང་ཚོ་དེ་ཙམ་མེད། ནད་གཞི་ཉམས་ཞིབ་སྐོར་སྡེ་ཚན་རྒྱ་ཆེར་འགྲོ་གི་ཡོད་ལ། དེའི་རིགས་སུ་ང་ཚོ་སྤྱི་ཚོགས་ནང་ཕར་རྒྱབ་ཡས་ད་དེ་དཔེ་གལ་ཆེན་པོ་ཡིན་ས་རེད། གཞན་ང་ཚོ་ཅིག་ནང་ལོགས་འཛུལ་ཏེ་ཕྱི་ལོགས་བྱས་མ་བསྡད་པས་ནི་ཧ་གོ་མ་རེད། རེད་ལ། དཔེ་ཡག་པོ་རེད་བསམ་དྲན་འདུག་ཨ་ནི་ཁྱེད་རང་ཚོ་སྡེ་ཚན་ཚང་མའི་ལས་བྱེད་གཙོས་པའི་ཚང་མ་ལ་ཐུགས་རྗེ་གནང་། ད་ཨ་ནི་ལས་གཞི་འདི་མུ་མཐུད་ད་དཔེ་མཐའ་འཁྱོལ་ཡོང་ཨ་ནི་བཀྲ་ཤིས་སྨོན་ལམ་ཞུ་ཡིན་ད། ལགས་སོ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ།